པར་རྟོག་དུས་ཙམ་དེ་སོས་པ་ཉིད་ནས་དང་པོ་ནས་གལ་ཏེ་ཁོ་བོའི་ཡིད་ཤིན་ཏུ་འབྱུང་ཞིང་སྐྱོ་བ་བསྒོམས་ན་ཉེས་སྐྱོན་ལྟར་ཁོ་བོ་ཞུགས་པ་ལ་མི་དགའ་བའི་ཕྱིར་ཞི་བའི་མཐར་གཏོང་བའི་སྐྱོ་བ་བསྒོམ་པ་ཐེག་དམན་ནང་ཚན་གྱི་བྱང་སེམས་ལ་ནི་དེ་ལྟར་བསྒོམ་པ་མི་རིགས་ཏེ། དེ་ལྟར་གསང་བ་བསམ་གྱིས་མི་ཁྱབ་པ་ནི་སྔར་བཤད་པས་སོ་སྙམ་ན་ཟེར། འོ་དེ་ནི་དེ་ལ་བས་དེ་ནི་འཁོར་བ་ལ་སྐྱོ་ཤས་རྐྱང་རྐྱང་བསྒོམས་པ་ཡིན་ན་དེ་ནི་དེ་ཡོང་གི་དེ་ནི་ཞི་བདེ་དོན་དུ་གཉེར་བ་ཅིག་རེད་པ། དེ་ཡིན་པ་ཡིན་ཙང་ཉན་ཐོས་ལྟར་དེ་ནི་འཁོར་བར་ཞུགས་པ་ལ་མི་དགའ་བའི་ཕྱིར་ཞི་བའི་མཐར་ལྷུང་བའི་སྐྱོ་བ་བསྒོམ་པ་ཐེག་དམན་ལ་ཟེར་གྱི་རེད་མ་གཏོགས་བྱང་སེམས་ཀྱི་དེ་འདྲ་མ་རེད་ཟེར། དེ་ནས་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས་གསུངས་བཞག་རེད་སྙམ་པ་ཡིན་ན། གཉིས་པ་དེ་གསུངས་པ་ལ་ཞུ་བའི་དང་པོ་བྱང་སེམས་ལ་འཁོར་བ་ལ་མི་སྐྲག་པའི་ལུང་དོན་ནི། ཇི་ལྟར་བསམས་ན་བྱང་སེམས་ལ་འཁོར་བ་ལ་སྐྲག་པར་མི་བྱ་ཞེས་གསུངས་པའི་དོན། ཉེ་ཉོན་གྱི་ད་དེའི་མདོ་ལས་གསུངས་པར་ཇི་ལྟར་བསམས་ཀྱང་འཁོར་བ་ལ་སྐྲག་པར་མི་བྱ། འཁོར་བ་ལ་སྐྲག་པར་མི་བྱ་ཟེར་ཏེ། དེ་ནས་ཉེ་ཉོན་གྱི་དབང་གིས་སྲིད་པར་འཁྱམས་པའི་སྐྱེ་རྒ་ན་འཆི་སོགས་ཀྱི་སྡུག་བསྔལ་ལ་ཡིད་འབྱུང་མི་བྱ་བའི་གདམས་པ་མིན་གྱི། དེ་ག་རེ་བྱང་སེམས་ཀྱི་སྨོན་ལམ་དང་སྙིང་རྗེ་དོན་དུ་ཐོབ། གཞན་གྱི་དོན་དུ་འགྱུར། སེམས་ཅན་གྱི་དེ་ནི་དོན་དུ་སྐྱེ་བ་འཛིན་པ་ལ་སྐྲག་པར་མི་བྱ་ཞེས་པའི་དོན། གཉིས་པ་འཁོར་བ་ནས་སྙིང་རྗེ་སྐྱེ་བ་ལ། འོ་ཡ་དེ་ནི་ད། ལས་ཉོན་ཡོད་པ་ལས་སྲིད་པར་འཁྱམས་པའི་དེ་ནས་སྐྱེ་རྒ་ན་འཆི་སོགས་ཀྱི་ཡིད་འབྱུང་མི་བྱ་བ་ཙམ་མིན་ཏེ། ད་ག་རེ་རེད་ཟེར་ན་བྱང་སེམས་ཀྱི་སྨོན་ལམ་དང་སྙིང་རྗེའི་དབང་གིས་སྲིད་པར་སེམས་ཅན་གྱི་དོན་དུ་དེ་ནས་སྐྱེ་བ་འཛིན་པ་ལ་སྐྲག་པར་མི་བྱའོ་ཟེར་དུས། ད་ནི་བྱང་ཆུབ་སེམས་དཔའ་དེ་ཚོ་གིས་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོས་སེམས་ཅན་གྱི་དོན་དུ་འཁོར་བར་གནས་དགོས་ཀྱི་ཡོད་ན་ཡང་གནས་པ་ལ་དེ་ནི་མི་སྐྲག། འོ་ད་སེམས་ཅན་གྱི་དོན་དུ་གྱུར་ན་འཁོར་བ་ལ་གནས་དགོས་ཡིན་ན་འདྲ། འོ་ད་དེ་ནི་འོ་དེ་ཚོ་ཡིས་དེ་ནི་མི་སྐྲག་ཞེས་པའི་དོན་རེད། ཞེས་པའི་དོན། གཉིས་པ་འཁོར་བ་ལ་སྙིང་རྗེ་སྐྱེ་བ། སྐྱོན་གྱི་སྐྱེ་བ་ལ་སྐྲག་དགོས་ཚུལ་ནི། དེ་ལ་ལས་ཉོན་གྱི་དབང་གིས་སྲིད་པ་ལ་འཁྱམས་ནས་སྡུག་བསྔལ་དུ་མས་མནར་ནས་རང་དོན་ཡང་མི་ནུས་ན་གཞན་དོན་ལྟ་ཅི་སྨོས། དེ་ནི་རྒོད་པ་ཀུན་གྱི་སྒོ་ཡིན་པས་ཐེག་དམན་གྱི་ཆེས་སྐྱོ་བར་བྱེད་ལ་དགག་དགོས། སྨོན་ལམ་དང་སྙིང་རྗེའི་དབང་གིས་སེམས་ལ་བདེ་བ་འཛིན་པ་ལ་ནི་འདི་ནི་དགའ་བར་བྱ། དེ་ལྟར་ཡང་ནི། སངས་རྒྱས་སུ་ཡོད་གསུངས་ཏེ། དེ་ཉིད་བཟུང་ནས་འཁོར་བ་ལ་ཕན་གནོད་ཕན་དུ་ཐོགས་པ་དེ་ཡོངས་སུ་འདུས་པ་ཆེན་པོ་ལགས་སོ་ཞེས་གསུངས་སོ། གསུམ་པ་ནི་ཡིད་ཀྱི་སྐྱེ་བ་སྨོན་ལམ་གྱི་དབང་གིས་མ་ཤེས་པ་དེ་དག་ན་མཇུག་ཐོང་བྱེད་ལ་ཉེས་བྱས་སྐྱེ་བ་ནི་དེ་ལྟར་མ་བྱས་པར་སྔར་ལྟར། བྱང་སེམས་ཀྱི་སྡོམ་པ་ཡོད་ན་ཉེས་བྱས་སོགས་ཏེ་རྫོགས་པར་གཅིག་ཏུ་སྐྱོན་གྱི་རིགས། ཟླ་བ་དང་དེ་ནས་རྗེས་མ་འདི་སྨོན་ལམ་གྱི་རྗེས་མ་དེ་ནས་དང་པོ་དེ་ནས་མཚམས་མ་བྱས་པ་ནས་ང་ཞེས་པ་ལྟར་སྲིད་པའི་ཉེས་པའི་དབང་གིས་འཁོར་བ་ལས་ངེས་པར་འབྱུང་འདོད་དྲག་པོ་སྐྱེ་བ་དེ་འཁོར་བར་ལྡོག་དགོས་པས། གཉིས་པ་དེ་ནི་ལམ་གྱི་རང་བཞིན་གཏན་ལ་ཕབ་པའི་སྒོ་ནས་དེ་ལ་གཉིས། འཇིག་རྟེན་རྟེན་ཇི་ལྟ་བུར་འཁོར་བ་ལྡོག་པ་དང་ལམ་ཇི་ལྟ་བ་ཞིག་བསྒོམས་པས་ལྡོག་པའོ། དང་པོ་ལ་བཞི་ལས་དང་པོ་དལ་འབྱོར་གྱི་རྟེན་ཐོབ་པའི་དུས་འདིར། ལྡོག་དགོས་པ་ནི་གཞི་དེ་ནི་སྐྱེ་བ་ཞིག་གི་མི་ཁོམ་སྐྱོན་གྱིས་ཕོག་དེ་དག་དང་བྲལ་ཁོམ་པ་ཉིད་ན་ནི། སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད་ཅེས་གསུངས་པ་ལྟར་དལ་འབྱོར་ཐོབ་པའི་དུས་འདི་ནི། ལྡོག་དགོས་ན་ཉི་ཧོང་གང་ནས་ལྡོག་པའི་སྐབས་ཉིད་ནས་ཕྱིས་ཏེ་མ་བཤད་ཟིན་ཏོ་ཟེར་ན་མང་པོ་ཞིག་ཚར་བ། འཁོར་བ་ལས་ལྡོག་པ་དེ་ལུས་རྟེན་འདི་ཡི་སྟེང་དུ་ལྡོག་པར་མ་གཏོགས་འདི་ནི་མིན་པ་ཅིག་ལས་ནི་ལྡོག་ཐུབ་ཡ་ཡོད་མ་རེད། འོ་དེ་ནི་དལ་འབྱོར་འདི་ཐོབ་པའི་སྐབས་ལ་ཡང་ལྡོག་པ་རེད། འདི་ག་རེ་ཟེར་ན་ཨ་ནི་ཆོས་བྱེད་པ་ལ་ཁོམ་མེད་པའི་སྒོ་ལ་ལྡོག་པ་རེད་མ་གཏོགས་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ལ་སྐྱེ་བ་ཡིན་ན་མི་ཁོམ་པ་ལྡོག་པའི་སྐལ་བ་མེད་པའི་ཕྱིར་མ་བཤད་ཟིན་པ་དང་སྨྱོན་པ་ད་རེས་འབད་དགོས་པ་ནི་དེ་ནི་རྣལ་འབྱོར་པ་ཞིག་གི་ཞལ་ནས་ད་རེས་ཕྱུགས་ལས་བྱེ་བྲག་འབྱེད་པའི་དུས་ཡིན་ནོ་གསུངས། པོ་ཏོ་བའི་ཞལ་ནས་ཀྱང་སྔར་དེ་ཙམ་ཅིག་འཁྱམས། འཁྱམས་པ་ལ་རང་ལོག་མ་བྱུང་བ་ཙམ་ན་ད་ཡང་རང་ལོག་མི་ཡོང་བ་ལྡོག་དགོས། ལྡོག་དུས་ཀྱང་ད་རེས་དལ་འབྱོར་ཐོབ་པའི་དུས་འདིར་ཡིན་གསུངས་སོ། འོ་ད་གསུམ་པ་གཏན་ལ་རབ་བྱུང་བཟང་ཚུལ་ནས། དེ་ལས་ཀྱང་ཁྱིམ་ན་གནས་པ་ནས་ཆོས་སྒྲུབ་བར་ཆད་མང་ཞིང་ཉེས་པ་དུ་མའི་སྐྱོན་ཆགས་ལ་རབ་ཏུ་བྱུང་བ་ནས་དེ་ལ་ལྡོག་པས་ན་འཁོར་བ་སྡུག་གི་སྟེང་ནས་རབ་བྱུང་མཆོག་ཏུ་གྱུར་པའི་མཁས་པ་རབ་ཏུ་བྱུང་བ་ལ་མངོན་པར་དགའ་བར་བྱ་བའོ། ད་རྟེན་འབྱུང་བ་རྟེན་ག་འདྲ་ཅིག་གིས་ལྡོག་པ་རེད་ཟེར་ན་དལ་འབྱོར་གྱི་ཆོས་18་དང་ལྡན་པའི་ལུས་རྟེན་འདི་འདྲ་ཐོབ་པའི་སྐབས་ལ་ཡ་ཨ་ནི་འཁོར་བ་ལ་ལྡོག་དགོས་པ་རེད། དེ་མ་གཏོགས་སྐྱེ་བ་ཕྱི་མ་ངན་སོང་ངན་འགྲོ་ལ་སྐྱེས་པ་ཡིན་ན་མི་ཁོམ་པའི་གནས་སུ་སྐྱེ་བ་ཡིན་ཙང་ཨ་ནི་ལྡོག་ཐུབ་ཡ་གཏན་ནས་ཡོད་མ་རེད། ད་འོ་ན་དེ་འདྲའི་ལྡོག་པ་ཡིན་ན་རྟེན་ག་འདྲ་ཅིག་ཡིན་ན་མཆོག་ཏུ་གྱུར་པ་རེད་ཟེར་ན། ཁྱིམ་པ་རྣམས་ནི་ཆོས་སྒྲུབ་པའི་བར་ཆད་མང་ཞིང་ཟེར་བ་དང་ཁྱིམ་ན་གནས་པ་ཡིན་ཙང་ཁྱིམ་ན་གནས་པ་ནད་དུ་ཆེ་གསུངས་རེད། ཁྱིམ་ན་གནས་པ་ནད་དུ་ཆེ་གསུངས་ཡ་ནི་ཁྱིམ་ན་གནས་ན་ནི་འོ་ད་ནི་རྐྱེན་མང་པོ་ཅིག་རེད། ཆོས་བྱེད་པ་ལ་བར་ཆད་ཀྱི་རྐྱེན་མང་པོ་ཞིག་ཡོད་པ་ཡིན་ཙང་ཧ་ཅང་གི་དེ་ནི་འཁོར་བ་ལ་ལྡོག་ཐུབ་པ་དེ་ཁག་པོ་ཞེ་དྲག་ཡོད་རེད། བརྩོན་པ་འོ་དེ་ད་རབ་ཏུ་བྱུང་བ་འདི་འོ་ད་དེ་ནི་འཁོར་བ་ལྡོག་པ་ལ་དེ་ནི་རྟེན་མཆོག་ཏུ་གྱུར་པ་དེ་གསུངས་པ་རེད། རབ་ཏུ་བྱུང་ན། རབ་ཏུ་བྱུང་བ་འདི་ནི་ག་རེ་ཡིན་པ་གི་རེད། རབ་ཏུ་བྱུང་བའི་རྟེན་ལ་འདི་ནི་སངས་རྒྱས་པ། རབ་ཏུ་བྱུང་བའི་རྟེན་ཁོ་ན་ལ་སངས་རྒྱས་པ་ཡིན་གྱི་ཁྱིམ་པའི་རྟེན་ལ་འདི་ནི་སངས་རྒྱས་པ་སུ་ཡང་མེད། འདི་ནི་སངས་རྒྱས་ཀྱི་མདོ་ན་ཡང་འདི་ནི་གསུངས་འདུག་ཨ། སངས་རྒྱས་ཡ་མེད་ཟེར་ཡ་དེ་སངས་རྒྱས་པ་ལ་ཧ་ཅང་ཁག་པོ། སེམས་ཅན་ཐམས་ཅད་སངས་རྒྱས་ངེས་རེད་བ། དེ་ཡིན་ན་ཡང་རྟེན་ད་ག་དེ་ལ་ཡང་ཧ་ཅང་གི་ཁག་པོ་ཡིན་པ་རེད། ཁག་པོ། དེ་ནི་རབ་ཏུ་བྱུང་བའི་རྟེན་ལ་ཡང་ནི་སངས་རྒྱས་པ་དེ་བས་སངས་རྒྱས་པ་ཟེར་བ་རེད། ད་འཁོར་བ་ལྡོག་པ་ལ་དེ་ནི་མཆོག་ཏུ་གྱུར་པ་ཡིན་གསུངས་འདུག་བ། དེས་འཁོར་བ་ལྡོག་པའི་རྟེན་རབ་བྱུང་མཆོག་ཏུ་གསུངས་པས། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་རབ་ཏུ་བྱུང་བའི་སྡོམ་པ་ཟེར་མཁན་དེ་ཧ་ཅང་གི་རྩ་ཆེན་པོ། སྡོམ་པ་གོང་མ་གཉིས་ཀྱིས་ཡང་དེ་ནི་སྣོད་ལྟ་བུ་ཡིན་གསུངས་བྱས་ནས། བསྟན་པ་འཛིན་ཞེས་པ་ཡང་ཆོས་ཁྲིད་སྟེང་ནས་ཆོས་བཤད་པ་ཙམ་མ་ཡིན་པར་རང་རྒྱུད་ཀྱི་སྡོམ་པ་ཚུལ་བཞིན་དུ་བསྲུངས་ན་དེ་བསྟན་པ་འཛིན་པ་ཡིན་ཟེར་བྱས་ནས་ལམ་རིམ་རྣམ་གྲོལ་ལག་བཅངས་ནང་ལ་ཞིབ་པོ་བསྒྲུབས་གནང་འདུག་བ། བསྟན་པ་དེ་ལ་དེ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་གསུངས་ནས། ལུང་གི་བསྟན་པ་དེ་ལ་དེ་ནི་ཐོས་བསམ་སྒོམ་གསུམ་ཚུལ་བཞིན་དུ་བྱས་ན་ལུང་གི་བསྟན་པ་འཛིན་པ་རེད། ཨ་ནི་ཁས་བླངས་པའི་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་པ་ཡིན་ན་རྟོགས་པའི་བསྟན་པ་ཡིན་ཟེར་བྱས་ནས་རྣམ་གྲོལ་ལག་བཅངས་ནང་ལ་འདི་འདྲ་གསུངས་འདུག་ཨ། སྐྱབས་རྗེ་རུ་ཏི་ཁྲང་དུ་ཞེས་གསུངས་ན་རྣམ་གྲོལ་ལག་བཅངས་དེ་རུ་བ་ག་ས་སྐྱབས་རྗེ་དཔའ་བོ་དཔའ་དང་ཁོང་རྣམ་པ་གཉིས་ཀ་གསུངས་བྱས་པ་རེད་བ། དེ་ལྟར་དེ་ནང་ལས་འོ་དེ་ཞིབ་པོ་བསྒྲུབས་ན་ཡང་སྒྲུབ་ཡ་དེ་མདོ་གི་ལུང་དྲངས་ནས་ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་ལྡན། ཚུལ་ཁྲིམས་ལྡན་པ་གྲོགས་ཁྱོད་བདེ་བ་ཐོབ། ཟེར་ནས་འོ་དེ་མདོ་དེ་ལུང་དེ་དྲངས་བྱས་ནས་འོ་ཞིབ་པོ་བསྒྲུབས་ན་ཡོད་པ། བྱས་ཙང་ཚུལ་ཁྲིམས་རྣམ་པར་དག་པ་ཅིག་ལྡན་པ་བྱུང་བ་ཡིན་ན་ཨ་ནི་རབ་བྱུང་གི་སྡོམ་པ་དེའི་གི་དབང་གིས་དེ་ནི་འཁོར་བ་ལས་ལྡོག་པ་དེ་ནི་ཧ་ཅང་གི་དེ་ནི་མཆོག་ཏུ་གྱུར་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དེ་ནི་མྱུར་བ། དྲག་ཤུལ་ཅན་གྱིས་ཞུས་པ་ལས་ཟེར་འདུག་འདི་ལ་གསུངས་འདུག་བ། དྲག་ཤུལ་ཅན་གྱིས་ཞུས་པ་ལས་བྱང་སེམས་ཁྱིམ་ན་གནས་པ་རབ་ཏུ་བྱུང་ལ་སྨོན་པར་བྱ་བ་གསུངས་ཏེ། འདི་ནི་གཙོ་བོར་བསྙེན་པར་རྫོགས་པ་ལ་སྨོན་པ་གསུངས་སོ། བསྙེན་རྫོགས་ལ་དེ་ནི་བསྔགས་པ་བརྗོད་པ་རེད། བསྙེན་རྫོགས་ཀྱི་སྡོམ་པ་ཟེར་ཡ་དེ་ད་དགེ་སློང་གི་སྡོམ་པ་རེད་བ། བསྙེན་རྫོགས་ཀྱི་སྡོམ་པ་ལ་དེ་ནི་སྨོན་པ་དང་བྱ་བ་དེ་རེད། མདོ་སྡེ་རྒྱན་ལས་རབ་ཏུ་བྱུང་བའི་མཆོག་དང་ནི། ཡོན་ཏན་ཚད་མེད་རྣམས་དང་ལྡན། དེ་ལྟའི་སྡོམ་བརྩོན་ཁྱིམ་པ་ཡི། བྱང་ཆུབ་སེམས་དཔའ་ལས་ཁྱད་འཕགས་གསུངས་འདུག་བ། ཁྱིམ་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་གསང་བ་ཡི་སྡོམ་པ་དེ་ཚོ་ཚང་མ་ལོག་གི་དེ་ནི་སྣོད་ལྟ་བུ་དེ་འོ་ད་དེ་ནི་བསྙེན་རྫོགས་ཀྱི་ད་རབ་ཏུ་བྱུང་བའི་སྡོམ་པ་དེ་ཡིན་གསུངས་པ་ཡིན་པ་རེད། ཞེས་པ་མདོ་སྔགས་གཉིས་ཀའི་སྒོ་ནས་རྣམ་མཁྱེན་སྒྲུབ་པ་ལ་ཡང་དེ་ནི་རབ་བྱུང་བསྔགས་པའི་སོ་སོ་ཐར་པའི་ཉེས་ལས་དེ་ནི་གོས་དགོས་ཚུལ་ནི། དེ་ལྟར་ན་འཁོར་བ་ལས་ཐར་པའི་རྣམ་གྲོལ་སྒྲུབ་པ་ལ་རབ་ཏུ་བྱུང་བ། རབ་བྱུང་བསྔགས་པ་མ་ཟད་ཟེར་ན་ཕར་ཕྱིན་དང་སྔགས་ཀྱི་སྒོ་ནས་རྣམ་མཁྱེན་སྒྲུབ་པ་ལ་ཡང་རབ་བྱུང་གི་རྟེན་དེ་མཆོག་ཏུ་གྱུར་པ་ལ་རབ་བྱུང་གི་སྡོམ་པ་དེ་སྡོམ་པ་གསུམ་གྱི་ནང་ནས་སོ་སོ་ཐར་པ་ཉིད་ཡིན་པས་བསྟན་པའི་རྩ་བ་སོ་སོ་ཐར་པ་ལ་བཀོད་པར་བྱའོ་ཟེར་ནས། གསུངས་འདུག་བ། འོ་དེ་འདྲ་ཡིན་པ་ཡིན་ཙང་མདོ་སྔགས་གཉིས་ཀའི་ནང་ནས་ད་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཡིན་ན་རབ་ཏུ་བྱུང་བ་དེ་མཆོག་ཏུ་གྱུར་པ་ཡིན་པ་རེད། དེ་ནས་རེད་པ་དང་། འཕགས་པ་རབ་བྱུང་དེ་མཆོག་ཏུ་གྱུར་པ་ཡིན་པ་རེད། ད་མདོ་ཡི་ཁ་ཐུག་ཡིན་ན་ཡང་ད་འོ་དེ་བཤད་མ་དགོས་པ་བྱས་ནས་དེ་ནས་གང་ལྟར་ཀྱང་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་ཨ་ནི་རབ་བྱུང་གི་སོ་སོར་ཐར་པའི་སྡོམ་པ་དེ་དེ་ནི་མཆོག་ཏུ་གྱུར་པ་ཡིན་ཙང་སོ་སོར་ཐར་པ་ལ་འགོད་པར་བྱའོ། འདི་ནི་བསྟན་པའི་རྩ་བ་ཟེར་གསུངས་འདུག་བ། བསྟན་པའི་རྩ་བ་སོ་སོར་ཐར་པ་ལ་ཨ་ནི་འགོད་པར་བྱའོ་ཟེར་ཏེ། གཉིས་པ་དེ་ནི་ལམ་ཇི་འདྲ་ཞིག་བསྒོམ་པ་ལ་གོ་བས་ཐོབ་པ་ལ་གསུམ། ལམ་ལུས་བཟུང་སྟེ་ཟབ་མོ་སྦྱོར་བ་དང་བསླབ་པ་གཞན་བྱེད་འགྱུར་དུ་བསྟན་པ། དེ་ནས་ཁྱད་པར་དུ་ཚུལ་ཁྲིམས་ལ་བསླབ་ཚུལ་ལོ། དང་པོ་ནི། བཤེས་སྤྲིང་ལས། གོའམ་གོས་ལ་ལོངས་སྤྱོད་ཤོག་དེ་དག་གཅིག་ཏུ་གྱུར་པ་དག་ནི་ཡང་ཡང་སྲེད་མེད་པར་ཚུལ་ཁྲིམས་པའི་ཚད་ལ་སྟེ། འདི་ཡི་ཆེད་དུ་དགོས་པ་གཞན་མ་མཆིས། ཚུལ་ཁྲིམས་དག་དང་ཤེས་རབ་བསམ་གཏན་གྱི། ཚུལ་ཁྲིམས་དག་དང་ཤེས་རབ་བསམ་གཏན་གྱི། མྱ་ངན་འདས་ཤིང་དུལ་བའི། མྱ་ངན་འདས་ཤིང་དུལ་བ་དྲི་མེད་པའི། གོ་འཕང་མི་དགའ་མི་འཇིགས་ཟད་མི་འཚལ། འཚལ་ཕྱིར་མི་ནོར་འདི་དག་མཆོག་ཏུ་མཛོད། ཅེས་གསུངས་པ་ལྟར་ལམ་བསླབ་པ་རིན་པོ་ཆེ་རྣམ་པ་གསུམ་ལ་འོ་ད་དེ་ནས་བསླབ་དགོས་པ་རེད། ད་ཐུབ་པ་ཡིན་ན། ལམ་བསླབ་པ་རིན་པོ་ཆེ་བསླབ་པ་གསུམ་རེད། ད་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་བསླབ་པ་ཤེས་རབ་ཀྱི་བསླབ་པ་གསུམ་ལ་གཏུག་དགོས་ཀྱི་ཡོད། དེ་གསུམ་པ་ལ་དེ་ནས་བསླབ་པ་དགོས་ཀྱི་རེད། འོ་ད་དེ་བཞི་པ་རིན་པོ་ཆེ། ད་གཉིས་པ་ནི་འདིར་སྐྱེས་བུ་འབྲིང་གི་ལམ་རང་ག་བ་ལ་ཁྲིད་ན་བསླབ་པ་གསུམ་ལ་ཁྲིད་རུ་རྒྱས་པར་དགོས་ནའང་དེ་མིན་པའི་ཤེས་རབ་ལྷག་མཐོང་དང་སེམས་ཉིད་ཀྱི་ལྷག་པ་ནི་ཞི་གནས་ཀྱི་ལུགས་ཀྱི་དཀྱིལ་འཁོར་ཆེན་པོའི་སྐོར་དུ་བཤད་པ་སྟེ། ཚུལ་ཁྲིམས་ལ་བསླབ་ཚུལ་མདོར་བསྡུས་ཤིང་བརྗོད་པར་བྱའོ། ད་གསུམ་པ་ཚུལ་ཁྲིམས་ལ་བསླབ་ཚུལ་ལ་བཞི་ལས་དང་པོ་དེ་ལ་ཐོག་མར་བསྲུང་བའི་ཕན་ཡོན། ཚུལ་ཁྲིམས་ཀྱི་ཕན་ཡོན་ཡང་ཡང་བསམས་ནས། ངས་དེ་ནས་འདི་ན་འདི་མཆན་ཁོ་རང་ནང་ལ་ས་བཅད་འདི་ནང་ལ་གསུམ་པ་ཚུལ་ཁྲིམས་ལ་བསླབ་ཚུལ་ལ་བཞི་ལས། དང་པོ་དེ་ལ་ག་རེ་ཡོད་རེད་ཟེར་ན་ཐོག་མར་བསྲུང་བའི་ཕན་ཡོན་དེ་བཤད། དེ་ནས་ཚུལ་ཁྲིམས་ཀྱི་ཕན་ཡོན་ཡང་ཡང་བསམས་ནས་ཨ་ནི་སྙིང་ཐག་པ་ནས་སྟོབས་ཤུགས་འཕེལ་བར་བྱས་ཏེ་འོ་ནས་བྱས་ཏེ་བཤེས་སྤྲིང་ལས། ཨ་ནི་བཤེས་སྤྲིང་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་རེད། བཤེས་སྤྲིང་ལས། ཁྲིམས་ཀྱི་རྒྱུ་དང་མི་རྒྱུ་ས་གཞན་མིན། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཞེས་དང་། སྟོང་ཕྲག་གིས་ཞུས་པའི་མདོ་ལས་ཟེར་མདོ་རེད། སངས་རྒྱས་ཀྱིས་གསུངས། ཇི་ལྟར་ལོ་ཏོག་ཐམས་ཅད་ས་ལ་ནི། བརྟེན་ནས་སྐྱོན་མེད་པར་ནི་སྐྱེ་བ་ལྟར། དེ་བཞིན་ཚུལ་ཁྲིམས་བརྟེན་ནས་ཆོས་དཀར་མཆོག་བཀའ་བཅུ་པ། སྙིང་རྗེའི་ཆུ་ལེན་པས་ནི་རྣམ་པར་སྐྱེ། ཞེས་གསུངས་པ་ལྟར་བསམ་མོ་ཟེར། ཁྲིམས་ཀྱི་རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་ནས། ས་ལ་དེ་ནི་ང་རང་ཚོ་ས་དེ་ས་གཞི་དེ་ང་རང་ཚོ་ལོ་ཏོག་ཡིན་ན་འདྲ། ལོ་ཏོག་བཏབ་ན་ཡིན་ན། ཤིང་སྡོང་བཙུགས་པ་ཡིན་ན། མེ་ཏོག་བཙུགས་པ་ཡིན་ན། ས་གཞི་སྟེང་དུ་བཙུགས་དགོས་འདུག་བ། ས་དེ་མེད་པ་ཡིན་ན། གཞི་རྟེན་ས་དེ་མེད་པ་ཡིན་ན་ཤིང་སྡོང་བཙུགས་ས་ཡོད་མ་རེད། ལོ་ཏོག་བཏབ་ས་ཡོད་མ་རེད། མེ་ཏོག་བཙུགས་ས་ཡོད་མ་རེད། ཨ་ནི་ཇི་ལྟར་ས་ལ་བརྟེན་དགོས་པ་རེད། དེའི་དཔེ་དེ་ནང་ལྟར་དང་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་དེ་ཨ་ནི་ད་ཚུལ་ཁྲིམས་རེད། ཚུལ་ཁྲིམས་སྡོམ་པ་རེད། དེ་ལ་བརྟེན་ནས་ཨ་ནི་ཡོན་ཏན་ཀུན་གྱི་རྩ་བ་ཆགས་ཐུབ་ཀྱི་ཡོད་ན། དེ་ཁྲིམས་ཀྱི་རྒྱུ་དང་མི་རྒྱུ་ས་བཞིན་དུ་ཡོན་ཏན་ཀུན་གྱི་གཞི་རྟེན་གསུངས་པ་ལགས། ཇི་ལྟར་ལོ་ཏོག་ཐམས་ཅད་ས་ལ་ནི། བརྟེན་ནས་སྐྱོན་མེད་པར་ནི་སྐྱེ་བ་ལྟར། དེ་བཞིན་ཚུལ་ཁྲིམས་བརྟེན་ནས་ཆོས་དཀར་མཆོག་ཟེར་ནས་དཀར་ཆོས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་དེ་ཚུལ་ཁྲིམས་རྣམ་པར་དག་པ་གཞི་རྟེན་ལ་བརྟེན་ནས་སྐྱེ་ཐུབ་ཀྱི་ཡོད་ཙང་། ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ཚུལ་ཁྲིམས་ཉེས་སྤྱོད་དྲི་མེད་དེ་ནས་འཁྲུད་པའི་ཆུ། ཉོན་མོངས་ཚ་གདུང་སེལ་བའི་ཟླ་བའི་འོད། སྐྱེ་དགུའི་ནང་རླུང་པོ་ལྟ་བུ་ཞིག་སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུད་ཟེར་བྱས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཚུལ་ཁྲིམས་ལ་བསྔགས་པ་གསུངས་ཡོད་རེད། དེ་འདྲ་ཡིན་ཙང་དང་པོ་ང་རང་ཚོ་རྨང་གཞི་དེ་དེ་ནི་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་དགོས་རེད། དེ་བརྟེན་ནས་ནི་དེ་སངས་རྒྱས་ཀྱི་བསྟན་པའི་གཞི་རེད། དེ་ཡིན་པ་ད་ང་རང་ཚོ་ཆོས་བྱེད་ཡག་གང་ག་ལ་དེ་ནི་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ། སངས་རྒྱས་ཀྱི་བསྟན་པ་དེ་མེད་ན་ཨ་ནི་ཆོས་བྱེད་ཡག་ཁོ་རང་ཡོད་མ་རེད། དགེ་བ་སྒྲུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་དེ་ཡོད་པ་ཡིན་ཙང་ང་རང་ཚོ་དགེ་བ་སྒྲུབ་ཡ་ཡོད་པ། ཨ་ནི་བླང་དོར་གྱི་དོན་ནི་ཉམས་ལེན་བྱེད་རྒྱུ་ཡོད་པ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་བསྟན་པ་གཞི་མ་དེ་ཚུལ་ཁྲིམས་རྣམ་པར་དག་པ་དེ་སྲུང་དགོས་ཡ། དེ་ག་དུས་ཡིན་ན་དེ་ནི་གསལ་འདེབས་ཞུ་དགོས་ཡ། དགེ་ཚུལ་སློང་རྣམ་པ་ཚོ་གིས་དེ་ནི་རབ་ཏུ་བྱུང་བའི་ཚུལ་ཁྲིམས་དེ་དེ་ནི་ཡག་པོ་ཅིག་སྲུང་བྱས་ནས་སྤུས་དག་པོ་ཅིག་སྲུང་གི་ཡིན་ན་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་སངས་རྒྱས་ཀྱི་བསྟན་པ་འཛིན་པ་ཟེར་འདི་རེད། འདི་ལས་ལྷག་པ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ལས་ལྷག་པ་ཅིག་ཡོད་མ་རེད། ཡག་པོ་ཅིག་སྲུང་དགོས་རེད། དེ་ནས་སྲུང་བ་ཙམ་དུ་མ་ཟད་པའི་འདི་དེ་གའི་འདི་ནས་ཕྱག་བཞེས་དེ་ཚོ་ཡིན་ན་བླ་མ་དམ་པ་ཚོ་གི་ཕྱག་ ཕྱག་རྗེས་དེ་ཚོ་ཡག་པོ་ཅིག་ཐུགས་ལ་བཞག་ནས། ཨ་ནི་རབ་ཏུ་བྱུང་བ་ཚོ་ལ་དེ་ནི་དགེ་འདུན་གྱི་སྡེ། དགེ་འདུན་གྱི་སྡེ་དེ་གི་སྣེ་མོ་བ་ཚོ་ཡིན་པ་ཡིན་ན་དེ་ལ་ཡང་དོ་སྣང་ཡག་པོ་གནང་ནས། ཨ་ནི་དགེ་འདུན་གྱི་ཟེར་དེ་ག་འདྲ་ཅིག་དགོས་ཀྱི་ཡོད་མེད་དང་། དགེ་འདུན་གྱི་ཉམས་ལེན་དང་དགེ་འདུན་གྱི་སྒྲིག་དང་དགེ་འདུན་གྱི་སྒྲིག་ཁྲིམས་ཟེར་ཡོད་རེད་པ། དེ་ག་དེ་ཡག་པོ་ཅིག་དགོས་རེད། དགེ་འདུན་འདུལ་བ་ན་སློབ་ཤེས་པ་ཙམ་ཞིག་མ་ཡིན་པ་གི་དེ་ཚོ་ལ་ཡང་སློབ་སྟོན་བྱེད་ཡ་དེ་ག་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་འདུག་བ། ཨ་ནི་གྲྭ་པ་རབ་ཏུ་བྱུང་བ་ནི་གྲྭ་པ་གསར་པ་དེ་ག་ལ་ག་གེ་ཤེས་ཀྱི་མ་རེད། ཨ་ནི་རྒན་པ་ཚོ་གིས་སློབ་དགོས་རེད། གྲྭ་པ་མི་ནས་ཡར་བྱེད་ཡོང་དུས་ཀྱི་གྲྭ་པ་ཟེར་དེ་ཁྱིམ་ནས་ཕར་རབ་ཏུ་བྱུང་བ། ཁྱིམ་ནས་ཕར་ཁྱིམ་དང་བྲལ་ནས་རེད་པ། ད་ཁྱིམ་གྱི་བྱ་བ་དེ་ཕར་གཡུགས་ནས། ཨ་ནི་ཉི་མ་དེ་རིང་ནས་བཟུང་ནས་དེ་ནི་ཁྱིམ་པའི་རྟགས་སྤོང་། རབ་བྱུང་གི་རྟགས་བླངས་ཟེར་བ་དང་། ཁྱིམ་པའི་རྟགས་སྤངས་ནས་རབ་བྱུང་གི་རྟགས་བླངས། དེ་ནས་བཟུང་ནས་རབ་ཏུ་བྱུང་བའི་བྱ་བ་དེ་མཛད་དགོས་ཡིན་ཙང་། ཨ་ནི་འདི་ནས་གྲྭ་ཆུང་ཚོ་གིས་ཤེས་ཀྱི་ཡོད་མ་རེད། རྒན་པ་ཚོ་གིས་བསླབ་དགོས་རེད། ཡར་ཚོགས་འདུ་མང་པོ་ཚོགས་མཁན་ཡོད་པ་ཙམ་གྱིས་ཧ་ལས་ཡ་ག་གེ་ཅིག་ཡོད་མ་རེད། གཉིས་ཡིན་ན་འདྲ། གསུམ་ཡིན་ན་འདྲ། བཞི་ཡིན་ན་ལྔ་ཡིན་ན་ཉུང་ཉུང་བྱས་པ་ཡིན་ན་ཡང་ཁྲིམས་དང་སྡོམ་པ་དེ་ཚོ་སྤུས་དག་པོ་ཡག་པོ་ཅིག་སྲུང་གི་ཡིན་ན། དངོས་གནས་དྲང་གནས་ཀྱི་ཨ་ནི་དེས་སངས་རྒྱས་ཀྱི་བསྟན་པ་འཛིན་པ་དང་སངས་རྒྱས་ཀྱི་བསྟན་པ་གཞི་ཚུགས་པ། འོ་ད་དེ་ནི་སྦྱིན་པའི་བདག་པོ་རྣམས་ཀྱིས་མཛད་པའི་ཕྱག་མཆོད་འབུལ་བྱས་ན་ཡང་བྱེད་རིན་ཡོད་པ། དངོས་གནས་དྲང་གནས་ཀྱི་མི་གི་ད་སྐོར་དེ་ཚོ་ཞུ་བ་ཡོང་གི་ཡོད་རེད། དེ་མེད་པ་ཡིན་ན། དེ་མེད་པའི་གཟུགས་བརྙན་ཙམ་ཅིག་ཕྱིན་པ་ཡིན་ན་ཧ་ལས་པ་ག་གེ་ཅིག་ཡོད་མ་རེད། ཡ། མི་གཞན་གྱི་སྐྱོན། རང་གི་སྐྱོན། བརྗོད་ན་འདྲ་སྨྲས་ན་འདྲ། སོ་སོ་རང་གིས་ཡག་པོ་ཞིག་བྱེད་དགོས། སོ་སོ་རང་གིས་ཡག་པོ་ཞིག་བྱེད། དེ་མི་ལ་ཁ་གཏད་ས་རྩ་བ་ཉིད་ནས་ཡོད་མ་རེད། ད་མི་གཞན་ལ་ཁ་གཏད་ས་སོ་སོ་རང་གིས། སྡོམ་པ་རང་གིས་སྲུང་། ཁྲིམས་རང་གིས་སྲུང་ཟེར་བ་དང་། ཁྲིམས་རང་ཁུར། སྡོམ་པ་རང་སྲུང་ཟེར་དུ་མ་གཏོགས་མི་གཞན་དག་ཅིག་གིས་དེ་ནས་དེ་ལ་ཡ་དེ་ནས་ཁྲིམས་སྲུང་ཡ་དང་སྡོམ་པ་སྲུང་ཡ་བྱེད་རོགས་བྱེད་ཡ་དེ་རོགས་བྱེད་ཡ་ག་གེ་ཅིག་ཡོད་མ་རེད། དེ་ཡིན་ཙང་ཁྲིམས་རང་གིས་སྲུང་། སྡོམ་པ་རང་གིས་སྲུང་བྱེད་པ་རེད། ད་དེ་གཞི་རྟེན་རེད། དེ་ནས་ཡིན་ཙང་སངས་རྒྱས་ཀྱི་བསྟན་པ་ངོ་མ་ཟིན་ན་ང་རང་ཚོ་དེ་ནི་ཆོས་རྣམ་དག་ཆོས་སྒྲུབ་ཡ་རེད། དེ་ནི་གཞི་རྟེན་ཁོ་རང་མི་འདུག་བ། སངས་རྒྱས་ཀྱི་བསྟན་པ་ངོ་མ་ཤེས་ན། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་ཡ་དེ་ལ་ཚིག་ཙམ་ཞིག་ཡང་དེ་ནི་ཁ་ནས་ལབ་མ་ཐུབ་པ། འོ་དེ་ནི་སེམས་ལ་བསམ་བློ་གཏང་རྒྱུ་མེད་པ་ཅིག་ཡིན་པ་ཡིན་ན་ནི་ཆོས་རྣམ་དག་སྒྲུབ་ས་ཁོ་རང་ཆོས་རྣམ་དག་རེད་ཁོ་རང་མི་འདུག་བ། དེ་ཡིན་པ་ཡིན་ཙང་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད་འདུག་བ། གཞི་མ་གྲུབ་པ་དེ་ཡིན་པ་ཅིག་དེ་ནས་ད་དཔེ་ཆ་མགོ་ནས་གཞུག་བར་དུ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་རྐྱང་རྐྱང་གསུང་ཐུབ་པ། དེ་སྔོན་ལ་མགོ་ཙོང་ཁ་པ་ཆེན་པོས་དེ་ནས་ལམ་རིམ་ཆེ་འབྲིང་ཆུང་གསུམ་ཚང་མ་ལ་དེ་ནས་གལ་ཆེན་པོ་ཅིག་རེད་སོང་། ང་རང་ཚོ་གི་བླ་མ་དམ་པ་དེ་ནས་སྐྱབས་རྗེ་དམ་པ་ཚོ་གི་ཡང་བསླབ་བྱ་ཡོད་ན་མེད་ན་དེ་རེད། ཡོད་ན་མེད་ན་ད་དེ་གའི་དེ་བླ་མའི་གསུང་ཡོད་རེད། བླ་མའི་གསུང་ཕྱག་དཔེ་གསུང་འབུམ་ཁག་དང་ལམ་རིམ་ཁག་དང་། འོ་ན་འདི་ལམ་རིམ་རྩ་བ་དང་ཟིན་བྲིས་དང་མཆན་འགྲེལ་དང་མང་པོ་ཡོད་རེད། དེ་ང་རང་ཚོ་གིས་ཉམས་ལེན་བྱེད་དགོས། བླ་མའི་གསུང་ང་རང་ཚོ་གིས་དང་དོད་བྱས། ཉམས་ལེན་བྱས་ན་བླ་མའི་གསུང་བཞག་པ་ལམ་རིམ་དང་འོ་ད་དེ་འདི་གི་གཞུང་ཆེན་བཀའ་པོད་ལྔ་གི་ཟིན་བྲིས་དང་འགྲེལ་བ་ཡོད་དེ་དེ་ཚོ་ཉམས་ལེན་བྱེད། དེ་ཚོ་ལ་དབྱིངས་ཞུགས། དེ་ཚོ་ལ་དང་དོད་བྱེད། དེ་ཚོ་པར་རྒྱབ། ཡར་ཆོས་སྦྱིན་བྱེད། མར་ཆོས་སྦྱིན་བྱེད། དེ་ཚོ་བྱེད་འོ། དེ་ཚོ་གསུང་བླ་མའི་གསུང་བདག་པོ་རྒྱབ་ཡ་དེ་ཚོ་རྒྱབ། དེ་ཚོ་ག་རེ་རེད་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་གི་བསླབ་བྱ་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་དཔེ། དེ་ནས་བྱིན་རླབས་ཀྱི་ཚན་ཁ་མ་ཡལ་བ། འོ་དེ་ནས་འོ་དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ང་ཚོ་བདག་པོ་རྒྱབ་ཉམས་ལེན་བྱེད་ཀྱི་ཡིན་ན་དེ་ནི་དངོས་གནས་དྲང་གནས་ཀྱི་དཔེ་སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་བླ་མའི་ཞབས་འདྲེན་མ་ཞུ། བླ་མ་ང་རང་ཚོ་གི་རྩ་བའི་བླ་མ་ཚོ་གི་ཞབས་འདྲེན་མ་ཞུ་བ། རྩ་བའི་བླ་མ་ཚོ་གི་དེ་ནི་རྗེས་སུ་ཡང་འཇུག་ཐུབ་ཡག་གི་ད་རྨང་གཞི་འདྲ་པོ་དེ་ག་རེ་རེད་ཟེར་ན་བླ་མའི་གསུང་དེ་ཚོ་རེད། བླ་མའི་གསུང་དེ་གའི་ནང་ལ་ད་ལམ་རིམ་འདི་ནི་བཞག་བྱས་ནས་མ་གསུངས་ན་དེ་མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་ཟུང་འཇུག་རུ་བབས་པའི་དེ་ནི་ཉམས་ལེན་གྱི་བསླབ་བྱ་ཚང་མ་ནང་ལོགས་ལ་བསླབ་པ་གསུམ་དེ་གལ་ཆེ་བོ། དེའི་ནང་ལ་སངས་རྒྱས་ཀྱི་བསྟན་པ་དེ་གཞི་མ་དེ་དགོས་རེད། དགོས་རེད། སངས་རྒྱས་ཀྱི་བསྟན་པ་མེད་ན་ང་རང་ཚོ་ཆོས་ཉམས་ལེན་བྱེད་ཡ་ཡོད་མ་རེད། སངས་རྒྱས་ཀྱི་བསྟན་པའི་གཞི་རྟེན་ལ་དེ་གསུངས་འདུག་སངས་རྒྱས་ཀྱི་བསྟན་པ་གནས་དང་མི་གནས་དེ་ཨ་ནི་འདུལ་བ་ལ་རག་ལས་པ་ཡིན། འདུལ་བ་དེ་བསླབ་བྱ་དེ་ཚུལ་ཁྲིམས་ལ་རག་ལས་པ་ཡིན། ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་འོད་དང་ལྡན་པ་ས་ཕྱོགས་ག་ན་ཡོད་པ་དེ་ལ་ང་སྟོན་པ་ཡོད་པ་ཡིན་གསུངས་འདུག་ཨ། དེ་ལ་ནི་མ་བྱེད་ཟེར་དུས་སེམས་ཁྲལ་མ་བྱེད། ཁྱེད་རང་ཚོ་དེ་ནི་དགེ་སློང་འདུལ་བ་འཛིན་པ་གང་ཡོད་པ་དེ་ལ་ང་ཡོད་པ་ད། དེ་ངའི་དེ་ནི་སྐུ་ཚབ་རེད་ད། དེ་ལ་དེ་ནི་བསྟན་པ་ཡོད་རེད། དེ་ནི་སེམས་ཁྲལ་མ་བྱེད་ཟེར་སྟོན་པས་གསུངས་འདུག་ཨ། སྟོན་པས་གསུངས་ཡོད་རེད། ཇི་ལྟར་འདི་འདྲ་ཡིན་པ་ཡིན་ཙང་འདི་གའི་ནང་ནས་འདི་ནི་གལ་ཆེ་ཤོས་འདུག་བ། ད་འདི་ནི་ཁྲིམས་ཀྱི་རྒྱུད་དང་ས་གཞི་འདུག། ཡོན་ཏན་ཀུན་གྱི་གཞི་ནི་ལགས་པ་ལགས་གསུངས་ཏེ་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུངས་འདུག་བ། འོ་དེ་ཡིན་ཙང་ཆོས་དྲུག་ནི་ས་གཞི་ལྟ་བུ་ཡིན་པ་དེ་འདི་རེད་ད་དེ། འོ་དེ་དེ་རེད། དེ་ནི་ང་རང་ཚོ་དགེ་སློང་ཡིན་ན་ཁྲིམས་253་ཡོད་བ། དགེ་ཚུལ་ཡིན་ན་བླང་འདས་36་ཡོད་བ། དེ་ཚོ་དེ་ཤེས་པ་བྱེད། དེ་ཚོ་དེ་ཤེས་པ་བྱས་ནས་དེ་ནི་ངོ་འཕྲོད་པ་བྱེད། དེ་ཚོ་ཡིན་དགོས་རེད། རྒན་པ་ཚོ་གིས་ཨ་ནི་སོ་སོས་ཡག་པོ་ཅིག་དེ་ནི་ཤེས་པ་བྱེད། སོ་སོས་ཡག་པོ་ཅིག་ཤེས་པ་བྱེད། བ་ཁྲིད་བསླབ་བྱེད་ཀྱི་ཡིན་ན་གྲྭ་པ་གསར་པ་ཚོ་ལ་ཡང་ཕན་ཐོགས་ཀྱི་རེད་བ། གྲྭ་པ་གསར་པ་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། དེ་མེད་ན་ཨ་ནི་གྲྭ་པ་གསར་པ་མང་པོ་ཅིག་ཡོད་བསྡད་པ་ཧ་ལས་ཡག་གི་ཡོད་མ་རེད། དེང་དུས་ཟེར་དུས་ཡག་ཁ་ཤས་དང་ཨ་ནི་ཁྱེད་ཀྱི་ཅེས་དེ་ནི་མར་ལོག་འགྲོ། རྩེད་མོ་རྩེ་ཡང་ཡག་འགྲོ་མར་ལོག་དེ་འདྲས་བྱས་ནས་ང་རང་ཚོ་དེ་ནས་བསྟན་པ་འཛིན་ཡག་ཟེར་གྱི་ཡོང་གི་ཡོད་མ་རེད། དེ་ཚོ་དག་འདོན་བྱེད་དགོས་རེད། སྤུས་དག་པ་ལ་གལ་ཆེ་བ་བརྩི་དགོས་རེད། མང་བ་ལ་གལ་ཆེ་བ་བརྩི་དགོས་ཀྱི་མ་རེད། སྤུས་དག་པོ་བྱུང་ཟེར་ན་སྤུས་དག་གཅིག་ཟ་གཉིས་ཟ་གསུམ་ཟ་དེ་ནས་མང་རུ་མང་རུ་མང་རུ་བྱས་ནས་དེ་ནས་ག་ཚོད་ཅིག་ཡོད་ངེད་ཚོ་གིས་ཨ་ནི་ད་བཏང་དགོས་བ་དེ་ག་རེ་ནས་ཅིག་བྱས། ཁ་མིག་ཡར་ལྟ་བྱེད་ས་ཟེར་ཡག་དེ་ལ་ཡ་རྒན་པ་དེ་ནས་དངོས་གནས་དྲང་གནས་ཀྱི་དེ་ནས་གྲྭ་པ་བསླབ་པ་སློབ་གཉེར་ཡག་པོ་སྡོམ་པ་རྣམ་པར་དག་པ་སྲུང་དེ་ཡིན་དུས་ཚོ་ལ་ཡ་དཔེ་ལྟ་གི་རེད། དེ་ལྟ་ཡི་ལྟ་ཡོང་དུས་གང་ན་ཨ་ནི་འོག་མ་དེ་གས་དེ་ལ་དཔེ་ལྟ་རྗེས་མ་དེ་གས་དཔེ་ལྟ་ཞིང་དགེ་རྒན་ཡག་པོ་ཡོད་ན་དགེ་ཕྲུག་དེ་དང་འདྲ་བ་ཅིག་ཆགས་ཡོང་གི་རེད། ད་དགེ་རྒན་ཡག་པོ་མེད་པ་ཡིན་ན་ག་ཚོད་ཡིན་པ་ཡིན་ན་ཨ་ནི་དགེ་ཕྲུག་དེ་དེ་ན་ག་དེ་ཆགས་ཀྱི་རེད་མ་གཏོགས་ཡག་པོ་ཆགས་ཡག་གི་གནས་ཁོ་རེ་ཡོད་མ་རེད། གཞི་ཁོ་རེ་ཡོད་མ་རེད། དཔེ་ལྟ་ས་ཁོ་རེ་ཀྱོག་ཀྱོག་ཆགས་ཚར་རེད་བ། དཔེ་ལྟ་ས་དང་མགོ་བཏགས་ས་དེ་ཀྱོག་ཀྱོག་ཆགས་ཚར་སོ་སོ་ཀྱོག་ཀྱོག་ཡིན་མ་རེད་བ་ད། ཀྱོག་ཀྱོག་ཡིན་མ་རེད་བ་ད། དེ་ལྟ་དེ་ཡིན་ཙང་ཡར་ལྟ་ས་དང་སོ་སོའི་བློ་གཏད་ས་གི་དགེ་རྒན་དེ་ཚོ་དེ་དཔེ་མི་སྲིད་པའི་གཟབ་གཟབ་གནང་དགོས་ད་གལ་ཆེན་པོ་རེད་ད། དེ་ལྷག་པར་དུ་ནི་ད་ལྟ་ང་རང་གི་དུས་ཚོད་འདི་ལ་ང་རང་ཚོ་དུས་ཚོད་འདི་ལ་ང་རང་ཚོ་གི་བདག་པོ་རྒྱག་ང་རང་ཚོ་ཡག་པོ་བྱེད་དགོས་ད། མི་ལ་རྐྱང་རྐྱང་དེ་དག་སྐྱེལ་ས་ཡོད་མ་རེད། སྐྱོན་འཛུགས་ས་ཡོད་མ་ད། སོ་སོ་གཟབ་གཟབ་བྱེད་དགོས་རེད། ཨ་ནི་མི་གིས་དེ་འདྲ་ཅིག་བྱས་སོང་དེའི་ང་འདི་འདྲ་ཆགས་སོང་ཟེར་དེ་འདྲ་ཡག་ཡོད་མ་རེད། དེ་སོ་སོ་ཚོའི་ཁྲིམས་རང་ཁུར་སྡོམ་པ་རང་སྲུང་ཟེར་དེ་དེ་གསུང་གི་ཡོད་རེད། ད་རེས་ཞུ་བའི་དེ་ད་ལྟ་དེ་ནས་མ་མང་པོ་ཅིག་ཐོན་ནས་གསུང་མང་པོ་ཅིག་ཐོན་ཡིན་ཙང་ད་དེ་ནས་མ་འཕྲོས་པ་རེད། ཁས་བླངས་ནས་བསྲུངས་ན་ཕན་ཡོན་ཤིན་ཏུ་ཆེ་བ་བཞིན་དུ་མ་བསྲུངས་ན་ཉེས་དམིགས་ཡང་ཤིན་ཏུ་ཆེ་བ་ཡིན་གསུངས་འདུག་དགེ་སློང་ལ་རབ་ཏུ་བྱེད་པའི་མདོ་ལས་ལ་ལའི་ཚུལ་ཁྲིམས་བདེ་བ་དེ་ལ་ལའི་ཚུལ་ཁྲིམས་སྡུག་བསྔལ་ཡིན། ཚུལ་ཁྲིམས་ལྡན་པ་བདེ་བ་དེ་ཚུལ་ཁྲིམས་འཆལ་བའི་སྡུག་བསྔལ་ལོ་ཞེས་གསུངས་འདུག་ཨང་། མདོ་ཁོ་རང་ནས་དེ་སངས་རྒྱས་ཀྱི་གསུང་རེད། ད་དེ་སངས་རྒྱས་ཀྱི་གསུང་རེད། ང་རང་ཚོ་དེ་ཨ་ཟེར་གི་བཤད་རྒྱུ་མེད་པ་བཤད་དེ་མ་རེད། ལ་ལའི་ཚུལ་ཁྲིམས་བདེ་བ་སྟེ། ལ་ལ་ཚུལ་ཁྲིམས་ཡག་པོ་བསྲུངས་ན་བདེ་བ་སྟེར་གྱི་ཡོད། ལ་ལའི་ཚུལ་ཁྲིམས་སྡུག་བསྔལ་ཡིན། ཚུལ་ཁྲིམས་འཆལ་བའི་སྡུག་བསྔལ། ད་ལ་ལའི་ཚུལ་ཁྲིམས་དེ་སྡུག་བསྔལ་འགྲོ་བ་ནས་དེ་ནི་ཚུལ་ཁྲིམས་འཆལ་ད་ཚུལ་ཁྲིམས་ལྡན་པ་བདེ་བ་སྟེ་ཟེར་སྡོམ་བརྒྱབ་ན་ཚུལ་ཁྲིམས་འཆལ་བའི་སྡུག་བསྔལ་ལོ་ཟེར་དེ་རེད། འདྲེན་པ་རྩ་རྒྱུད་ལས་ལུང་དྲངས་ནས་འདུལ་བ་འདི་ལ་ཚུལ་ཁྲིམས་ཉམས་དེ་ལ་གྲུབ་པ་མཆོག་མེད་ཅིང་། དེ་ནི་གྲུབ་པ་འབྲིང་ཡང་ཡོད་མིན། གྲུབ་པ་ཐོབ་པའི་ཡོད་པ་སྐྱེ་ཡོད་མ་རེད་ཟེར་བ་ད་ཚུལ་ཁྲིམས་འཆལ་བ་ཡིན་ན་སྡོམ་པ་དང་མི་ལྡན་པ་ཡིན་ན་རྟོགས་ཡོད། གྲུབ་པ་འབྲིང་ཡང་ཡོད་མིན་ཏེ་གྲུབ་པ་དག་པ། ཚུལ་ཁྲིམས་འཆལ་བ་མཐོང་སྤང་གི་སྔ་རོལ་པ་ན་མ་སོང་སྟེ་མྱ་ངན་འདས་དོན་གྲོལ་བ་ཡི་ཡོད་དང་མཆོག་ཀྱང་མ་ཡིན་ནོ། བྱིས་པ་མེད་པ་འདི་ལ་ནི་སྔ་རོལ་པ་ནས་ག་ལ་ཡོད། སྐྱེ་བོ་ཚུལ་ཁྲིམས་འཆལ་འདི་ལ་དེ་ལ་བདེ་འགྲོ་ག་ལ་ཡོད། འོ་དེ་དེ་གསུངས་པ། མཐོ་རིས་སུ་ཡང་མི་འགྱུར་ཞིང་བདེ་བ་མཆོག་ཏུ་ཡང་མི་འགྱུར་ན། རྒྱལ་བས་གསུངས་པའི་སྔགས་རྣམས་ནི། འགྲུབ་པར་འགྱུར་བ་སྨོས་ཅི་དགོས། སྨོས་ཅི་དགོས། སྨོས་ཅི་དགོས། སྨོས་ཅི་དགོས་ཞེས་གསུངས་པ་ལྟར་མ་བསྲུངས་པའི་ཉེས་དམིགས་ཡང་ཡང་བསམ་པར་བྱའོ་ཟེར། ཚུལ་ཁྲིམས་མ་བསྲུངས་པའི་ཉེས་དམིགས་ཡང་ཡང་བསམ་ནས་ཨ་ནི་བཤགས་སྡོམ་བྱེད་དགོས་རེད། ད་ཤོར་ཚར་སོང་ན་གཞན་དག་བྱེད་ཡ་ཡོད་མ་རེད། ཡར་ཡང་སྐྱོར་ལ་ཡང་སྙིང་མེད། དེ་འདྲ་ཡིན་ཙང་མ་ཤོར་གོང་ནས་ཡང་ཚུལ་ཁྲིམས་དེ་ཡག་པོ་ཞིག་བསྲུངས། དེ་ནས་བསྲུངས་པའི་ཕན་ཡོན་དེ་ཉི་མ་ཉི་མ་རྟག་པར་ཡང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 ་བསམ་ནས་ཨ་ནི་སེམས་ལ་གཟེངས་བསྟོད་པ། སེམས་ལ་དེ་ག་རེ་ཟེར། དགའ་སྤྲོ་སྐྱེ་ཡ་ཅིག་དགོས་ཀྱི་ཡོད་རེད། དེ་བྱུང་བ་ཡིན་ན་བསྲུང་གི་རེད་བ། ཨ་དེ་ནི་ཕན་ཡོན་ཡག་པོ་བསམ། ཚར་ཚར་སོང་ན་ཨ་ནི་བཤགས་པ་བྱེད་ཡ་མ་གཏོགས་གཞན་ལྷག་ཡོད་མ་རེད། བཤགས་པ་བྱེད་དགོས་རེད་མ་གཏོགས་དེ་ལ་ཡང་ཅིག་ག་རེ་ཟེར་རེད་པ་དེ། འོ་ད་དེ་ནི། འོ་དེ་ནི་བཤགས་པ་མ་བྱས་པའི་ཕྱིར་ནི་ཡང་ཁོ་ལ་ཡོན་ཏན་ལ་མཐོང་ནས་ཡོན་ཏན་རགས་པ་བརྩིས་སོང་ན་ཨ་ནི་གོ་ལོག་ཆགས་ཀྱི་ཡོད་རེད། གསུམ་པ་དེང་དུས་བསྲུངས་ན་ཕན་ཡོན་ཆེ་ཚུལ་ནི་གསུངས་པ། སྤྱིར་ནི་ཚུལ་ཁྲིམས་རྣམ་པར་དག་པ་བསྲུངས་ན་སངས་རྒྱས་ཀྱི་བསྟན་པའི་གཞི་མ་ཡིན་ཙང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་དང་ཡོད། ལྷག་པར་དུ་དེང་དུས་བསྲུངས་ན་ཟེར། དེ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གི་ཟིན་བྲིས་ཀྱི་དེ་འདྲ། དེ་ནང་དུ་བ་མཆན་འགྲེལ་ནང་གསུམ་པ་དེང་དུས་བསྲུངས་པ་ཕན་ཡོན་ཆེ་ཚུལ་ནི། ཏིང་ངེ་འཛིན་རྒྱལ་པོ་དེ་ལུང་དྲངས་ནས། ཁྱིམ་པ་སྐྱ་བོའི་གོས་གྱོན་ན། ངེས་ལས་བསླབ་པ་གང་ཞིག་པ། དེ་ནི་དགེ་སློང་དེ་དག་ལ། བསླབ་པ་དེ་ཡང་མེད་པར་འགྱུར། ཞེས་ལུང་དེ་དྲངས་ནས་གསུངས་པ་རེད། ཞེས་གསུངས་པ་ལྟར། དགེ་བསྙེན་ལ་གསུངས་པའི་བསླབ་པའི་གཞི་ལྔ་ཡོངས་སུ་རྫོགས་པར་བསྲུང་བ། དགེ་སློང་ལ་ཡང་མེད་པར་གསུངས་པའི་དུས་འདིར་བསླབ་པ་ལ་བརྩོན་པ་ནི་ལྷག་པར་ཡང་འབྲས་བུ་ཆེ་བས་འབད་པར་བྱ་སྟེ། དེའི་རྒྱུ་མཚན་དེ་དེ་ཉིད་ལས་ཟེར། མདོ་ཏིང་ངེ་འཛིན་རྒྱལ་པོ་ལས། དཀའ་བ་སྤྱོད་པ་གངྒཱའི་བྱེ་སྙེད་དུ། དང་བའི་སེམས་ཀྱིས་སྲིད་པའི་ཁོང་ན་དང་། གདུགས་དང་བ་དན་མར་མེ་ཕྲེང་བ་ཡིས། སངས་རྒྱས་བྱེ་བ་ཁྲག་ཁྲིག་རིམ་གྲོ་བྱེད། གང་གིས་དམ་ཆོས་རབ་ཏུ་འཇིག་པ་དང་། བདེ་གཤེགས་བསྟན་པ་འགག་པར་གྱུར་པའི་ཚེ། ཉིན་མཚན་དུ་ནི་བསླབ་པ་གཅིག་སྤྱོད་པ། བསོད་ནམས་འདི་ནི་དེ་བས་ཕྱིར། བྱེ་བྲག་འཕགས་ཟེར། ད་འདི་ལྟ་ན་འདི་རེད། འོ་དེ་དེ་དེ་ལུང་ཏིང་ངེ་འཛིན་པ་སྐྱབས་རྗེ་བྱང་རྡོ་རྗེ་འཆང་ད་ལྟ་དེ་ཏིང་ངེ་འཛིན་པ་དེ་ཉིད་ལས་ཟེར། ཏིང་ངེ་འཛིན་རྒྱལ་པོ་དེ་ལུང་དེ་དྲངས་ནས། ཨ་ནི་བསྐལ་པ་དེ་ཉིད་ལས་བསྐལ་པ་མང་པོ། བསྐལ་པ་བྱེ་བ་ཕྲག་མང་པོ་ལ་ཡང་ཨ་ནི་སེམས་དེ་བཟང་པོའི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཡང་ཨ་ནི་ཟས་དང་སྐོམ་དང་བཏུང་བ་དང་བ་དན་དང་མར་མེ་དང་ཕྲེང་བ་ལ་སོགས་པའི་མཆོད་རྫས་སྣ་མིན་སྣ་ཚོགས་ཀྱི་ཐོག་ནས་སངས་རྒྱས་བྱེ་བ་ཁྲག་ཁྲིག་སངས་རྒྱས་བྱེ་བ་ཁྲག་ཁྲིག་ལ་དེ་ནི་མཆོད་པ་ཕུལ། རིམ་གྲོ་བྱེད། བཀུར་སྟི་བྱེད་པ་བས་ཟེར་བ་དང་། དེ་ནས་གང་གིས་དམ་ཆོས་རབ་འཇིག་དང་། བདེ་གཤེགས་བསྟན་པ་འགག་པར་གྱུར་པའི་ཚེ་ན། ཨ་ནི་ཉིན་མཚན་དུ་ནི་བསླབ་པ་གཅིག་ཡིན་ཟེར་ན། བསླབ་པ་ཡང་ཚུལ་ཁྲིམས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་གི་དེ་གི་དེ་ཡན་ལག་གཅིག་གསུངས་པ་རེད། དེ་བསོད་ནམས་དེ་ནི་དེ་བས་བྱེ་བྲག་འཕགས་ཟེར་ན། དེ་ནི་འོ་དེ་དེ་རེད། ད་མདོར་བསྡུས་པ་ཡིན་ན་སངས་རྒྱས་བྱེ་བ་ཕྲག་བརྒྱ་ལ་དེ་ནི་མཆོད་པ་འབུལ་བ་ལས་ཡང་ཨ་ནི་སྡོམ་པ་སྣ་ཁ་གཅིག་བསྲུངས་པས་དེ་ཨ་ནི་ཕན་ཡོན་ཆེ་བ་རེད། ཡིན་དགོས་ག་རེ་རེད་ཟེར། སྡོམ་པ་སྣ་ཁ་གཅིག་བསྲུངས་པ་དེ་སངས་རྒྱས་ཀྱི་བསྟན་པའི་གཞི་རེད་དེ་རེད་མ། འོ་དེ་སངས་རྒྱས་ཀྱི་དེ་ནི་བསླབ་བྱ་ཟེར་ན་མ་གཏོགས་སངས་རྒྱས་ཀྱི་གསུང་གི་སྙིང་པོ། སངས་རྒྱས་ཀྱི་དེ་ནི་བསླབ་བྱའི་སྙིང་པོ་དེ་ཡིན་པ་ཡིན་ཙང་དེ་ལ་གཅེས་སྤྲས་ཡག་པོ་བྱས་པ་ཡིན་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་མཉེས་ཡོང་གི་རེད། ཐུགས་མཉེས་པ་ཡིན་ན་ཨ་ནི་བསྟན་པ་རྒྱས་པ་འགྲོ་བ་བདེ་བ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བསོད་ནམས་དེ་ནི་དེ་བས་བྱེ་བྲག་འཕགས་གསུངས་པ་ཡང་དེ་རེད། ཞེས་གསུངས་སོ། བཞི་པ་ཇི་ལྟར་བསླབ་པའི་ཚུལ་ལ་དྲུག་ལས། དང་པོ་ལྟུང་བ་པོ་ཡིན་ཉེས་པ་ཞེས་པའི་བསམ་པ་ནི་ལྟུང་བ་བྱུང་བའི་རྒྱུ་བཞི་ལས་དང་པོ་མི་ཤེས་པའི་ཟེར། གཉེན་པོ་ནི་བསླབ་བྱ་རྣམས་ཉན་ནས་ཤེས་པར་བྱའོ་ཟེར། དེ་ནས་ད་གིན་ཤོད་དུ་དགོས་ཡག་གི་རྒྱུ་མཚན་དེ་དེ་རེད། ཉེས་པ་ག་འདྲས་འབྱུང་འགྲོ་གི་ཡོད། ལྟུང་བ་ག་འདྲས་འབྱུང་གི་ཡོད། ཉེས་བྱས་ག་འདྲས་འབྱུང་གི་ཡོད། ལྷག་མ་ག་འདྲས་འབྱུང་གི་ཡོད་དེ་ཤེས་ཀྱི་ཡོད་མ་རེད། འོ་ད་ཕམ་པ་བཞི་དང་ཟེར་དུ་ག་འདྲས་རེད། ལྷག་མ་13་དེ་ག་འདྲས་རེད། འོ་ད་ཉེས་བྱས་46་ཟེར་དུ་ག་འདྲས་ག་འདྲས་ཡིན་མིན་དེ་ཤེས་ཀྱི་མེད་ཡིན་ཙང་མི་ཤེས་པའི་ལྟུང་བ་བྱུང་བའི་དེ་ཚོ་དགོས། མི་ཤེས་པ་ཡིན་ཙང་མི་ཤེས་དེ་ལ་བརྟེན་ནས་དེ་ནི་ཉེས་ལྟུང་གི་ཆར་པ་ཕབ་པ་ཅིག་ཡོང་གི་ཡོད། ཉེས་ལྟུང་གི་ཆར་པ་ཕབ་པ་ནི་དེ་རེད་བ། སྔོན་དེ་ནས་སོག་པོ་དེ་ནི་མཁན་པོ་ཅིག་གིས་གསུངས་པ། སྡོམ་པ་ཡོད་དུས་དེ་ནས་འདུལ་བ་མེད། འདུལ་བ་ཡོད་དུས་སྡོམ་པ་མེད། ཟེར་གསུངས་ལ་ཟེར། དངོས་གནས་རེད་འདུག་བ། དེ་ནས་སྡོམ་པ་ཡོད་པའི་ཁ་ཐུག་དེ་ལ་འདུལ་བ་མེད་ཟེར་བ་དེ། སྡོམ་པ་ཡོད་པའི་ཁ་ཐུག་དེ་ལ་སྡོམ་པ་ག་འདྲ་སྲུང་དགོས་ཀྱི་ཡོད་མེད། འདུལ་བའི་བསླབ་བྱ་དང་སྡོམ་པ་ག་འདྲ་ག་འདྲ་ཡོད་མེད་དེ་ངོ་བོ་རྩ་བ་ཉིད་ནས་མ་ཤེས། དེ་གའི་ཤེས་ཡོང་དུས་གང་ནས་སྡོམ་པ་ཤོར་ཚར་བ་རེད། དེ་ཡིན་ཙང་འདུལ་བ་ཡོད་དུས་སྡོམ་པ་མེད། སྡོམ་པ་མེད་དུས་འདུལ་བ་ཟེར་དེ་ཡོང་གི་ཡོད་རེད། དང་པོ་མི་ཤེས་པའི་དེ་ནི་གཉེན་པོ་ནི་བསླབ་བྱ་རྣམས་ཉན་པ་ཞེས་ཟེར། ད་དེ་བསླབ་བྱ་རྣམས་ཉན་ཟེར་ཡ་དེ་ཨ་ནི་བགྲེས་པ་ཚོ་གིས་ཨ་ནི་མར་སོང་ནས་ཁྲིད་དགོས་ཀྱི་ཡོད་རེད། དེ་ཚོ་ཡག་པོ་ཁྲིད་ནས་དགེ་སློང་ལ་ཡང་དགེ་སློང་གི་དེ་ནི་བསླབ་བྱ་དེ་ཚོ་ཁྲིད། དགེ་ཚུལ་ཡིན་ན་དགེ་ཚུལ་གྱི་བསླབ་བྱ་དེ་ཚོ་ཁྲིད་དགོས་ཀྱི་ཡོད། ཁྲིད་ནས་ཤེས་དགོས་ཀྱི་ཡོད། གཉིས་པ་བག་མེད་པའི་གཉེན་པོ་ནི་བླང་དོར་གྱི་མིག་རྣམས་མ་བརྗེད་པའི་དྲན་པ་དང་འཕྲལ། དེ་ཉིད་གང་ལ་འཇུག་བྱ་བ་ཤེས་ཅན། དེ་རེད། འོ་དེ་བདག་གམ་ཆོས་ཀྱི་དབང་དུ་བྱས་ནས་ཉེས་པ་ལ་འཛེམ་པའི་ངོ་ཚ་ཤེས་པ་དང་། གཞན་གྱིས་སྨད་དུ་འོང་སྙམ་ནས་འཛེམ་པའི་དེ་ལ་ཁྲེལ་ཡོད་པ་དང་། ང་རང་ཚོ་ངོ་ཚ་ཁྲེལ་ཡོད་པའི་བསམ་པ་དེ་འདྲ་ཟེར་ཡོད་རེད་བ། ད་དེ་ལྡན་པའི་སྒོ་ནས་སྤང་དགོས་རེད་ཟེར་ཡ་དེ། བདག་གམ་ཆོས་ཀྱི་དབང་དུ་བྱས་ནས་ཟེར་ཏེ། དེ་ཚོ་ལ་དེ་ནི་བལྟས་ནས་ནི་ཉེས་པ་དེ་ངོ་ཤེས་པ་བྱེད། ཨ་ནི་གཞན་གྱིས་འཕྱ་སྨོད་བྱེད་ཀྱི་རེད་སྙམ་ནས་དེ་ལ་འཛེམ་པ་དེ་ལ་ཁྲེལ་ཡོད་པ་བྱེད། ཉེས་སྤྱོད་ཀྱི་རྣམ་སྨིན་ལ་འཇིགས་ནས་ཟེར། ད་འདི་འདྲ་བྱས་ན་ཉེས་པ་ཆེན་པོ་རེད། ཉེས་པ་ཆེན་པོ་སྐྱེ་བ་རྗེས་མ་རྣམ་སྨིན་ཡིད་དུ་མི་འོང་བ་ཀྱང་ནི་སྐྱེ་གི་རེད་སྙམ་པ་བྱས་ནས། འོ་དེ་བག་འཁུམས་པ་ལ་སོགས་པ་བསླབ་པའོ། གསུམ་པ་མ་གུས་པའི་གཉེན་པོ་ལྟུང་བའི། སྙིང་པོ་ནི་སྟོན་པ་དང་དེའི་བཞེད་པ་དང་མཚུངས་པར་གསུངས་པ་ཞུས་པ་རྣམས་ལ་ཡང་གུས་པར་བྱའོ། ད་བཞི་པ་ཉོན་མོངས་པའི་གཉེན་པོ་ནི་རྒྱུད་ལ་དང་ཉོན་མོངས་གང་ཞི་བ་ལ་གཉེན་པོ་དང་གཉེན་པོ་འབད་ནས་བསྟེན་པའོ། ཉེས་པ་ཞི་བ་ཕྲ་མོ་ལ་ཡང་བག་ཡངས་སུ་བྱ་མི་རུང་ཚུལ་དངོས་སུ་ན་སྙམ་པ་དེ་ལྟར་མིན་པའི་བར་འདི་ཙམ་ལས་འགའ་ཡང་སྐྱོན་ཆུང་ངུའོ་སྙམ་དུ་བསམས་ཏེ་བྱིས་པ་ལ་བག་ཡངས་སུ་འགྱུར་བ་ནི་སྡུག་བསྔལ་འབའ་ཞིག་སྟེ། ལུང་རྣམ་འབྱེད་ལས། གང་ཕྱིར་སྟོན་པ་རྡོ་རྗེ་གདན་པ་ལ། ཡལ་བར་སེམས་ཀྱིས་ཅུང་ཟད་སྨད་པ། དེ་ནི་དེ་ལས་སྡུག་བསྔལ་གཞན་ཡང་མཐོང་། སྨན་རྩྭས་བྲིས་པའི་ཨ་མའི་དེ་ནི་མཚང་ཉམས་པ་བཞིན། འདི་ན་འདི་ན་ལ་ལས་རྒྱ་མཚོ་ཚིག་གཞན་ཡང་། འདི་ན་ལན་འགའ་ཆད་པ་ཐོབ་མི་འགྱུར། ཐོབ་པའི་སྐབས་ཡོངས་སུ་མེད། བདག་ཅག་ན་དུད་འགྲོ་འགྲོ་རྒྱུ་ཨི་ལིན་འདམ་ལུ་བཞིན། ཞེས་གསུངས་པ་ལྟར་རོ་ཟེར། དེ་མོ་རེད་དོ། དེ་ནས་གང་སོགས་རེད་པས། བསླབ་པ་ལ་ཟེར་ནས་ཁྱད་གསོད་བྱས་ནས་བསླབ་པ་དེ་ནི་དེ་ལྟ་གལ་ཡོད་མ་རེད། དེ་ནས་མ་སོང་ན་དེ་ལྟ་ནི་ཆུང་ཆུང་རེད་དོ། ཉེས་གཞི་ཙམ་ཞིག་བསམ་པ་འདྲ་པོ། མ་ཙམ་ཞིག་རེད་པ་བསམ་པ་འདྲ་པོ། ད་དེ་ལས་དེ་ནས་ཁྱད་གསོད་བྱས་པ་ཡིན་ན། འོ་དེ་དེ་བྱས་པ་ཡིན་ན། ཁྱད་གསོད་བྱས་པ་ཡིན་པ་ཡིན་ན། དེ་ནས་ད་ལྟ་ལོང་སོང་བ་རེད། དམིགས་ངེས། ད་ལྟ་དེ་ཚིག་ཅིག་འདུག་བ། འདི་ལ་ལ་ལས་རྒྱ་མཚོ་ཆེ་ཡང་། འདི་ལ་ལན་ཆ་ཆོད་པ་ཐོབ་མི་འགྱུར། ཐོབ་པའི་སྐབས་སུ་འདུན་པའི་བདག་ཅག་ན། དུད་འགྲོ་འགྲོ་རྒྱུ་ཨི་ལིན་འདམ་ལུ་བཞིན་ཟེར། བསླབ་པ་ལ་ཁྱད་གསོད་བྱས་ན་དུད་འགྲོ་ཀླུ་ཨི་ལིན་འདམ་ལུ་ཟེར་ཡ་ཅིག་དེ་ནི་སྡོམ་པ་ལ་ཁྱད་གསོད་བྱས་ནས་ཨ་ནི་སྡོམ་པ་བཏང་ནས་འོ་སྐྱེ་བ་རྗེས་མ་དེ་ཀླུ་ཡི་སྐྱེ་བ་བླངས་ནས་དེ་ནི་མགོ་ལ་ཡ་ཤིང་སྡོང་རིང་པོ་ཅིག་ད་ཡར་སྐྱེས་ནས་ག་དུས་ཡིན་ན་དེ་ནི་སྡུག་བསྔལ་མྱོང་དགོས་པ་ཡག་པོ་དེ་འདྲ་ཡི་རེད། དེ་ནི་སྨྱུག་མ་གི་སྡོང་པོ་ཆེན་པོ་ཅིག་མགོ་ལ་ཡར་སྐྱེས་ནས་ད་ག་དུས་ཡིན་ན་ཀླུ་དེ་སྡུག་བསྔལ་ཡོད་རེད་པ། དེ་སྡོམ་པ་དེ་ནི་སྡོམ་པ་ལ་ཁྱད་གསོད་བྱས་ནས་སྡོམ་པ་ཤོར་འགྲོ་བ་གཏོང་བྱུང་བ་དེ་ནི་ཉེས་པ་ཆེན་པོ་ཡོད་རེད་ཟེར། དེ་ཉེས་དམིགས་དེ་ཚོ་བསམ་གྱི་ཡིན་ན་ཡག་པོ་གསུང་གི་རེད་པ། དེ་ན་ཐུབ་པའི་བཀའ་ལུང་འདི་ལུང་མདོ་ཡི་ལུང་རེད་ད། དེ་ཟེར་མདོ་ལ་གསུངས་ཡོད་རེད། ཐུབ་པའི་བཀའ་ལུང་ཚུལ་མིན་བདག་ཅག་ན་ཟེར་ནས་སངས་རྒྱས་ཀྱིས་གསུངས་བཞག་པ་དེ་ད་ཧ་ཅང་གི་དེ་ནས་དམ་དྲགས་ཤག་ཟེར་ཡ་འདྲ་པོ། སངས་རྒྱས་ཀྱི་བཅས་པ་དེ་དམ་དྲགས་ཤག་ཟེར་ཡ་འདྲ་པོ། ད་དེ་དུས་ཚོད་དེང་སང་དེ་འདྲ་ཡོད་མ་རེད་ཟེར་གྱི་འདྲ་པོ། དེ་འདྲ་ཁ་ནས་རྒྱག་རྩིས་བཤད་དེ་ཡང་མང་པོ་ཡོང་གི་འདུག་ཨ། དེང་སང་དེ་འདྲ་ཡོད་མ་རེད། དུས་རབས་21པ་སླེབས་ཚར་རེད་བ། ད་དེ་འདྲ་གང་ཡོད་རེད། ཁྱེད་རང་གཉིད་སད་མི་འདུག་ཨ་ཟེར། གཉིད་སོ་སོ་སད་ཡོད་མ་རེད་ད། གཉིད་སོ་སད་ཡོད་མ་རེད་དེ། གཉིད་སད་མདོག་བྱས། ད་དུས་རབས་21སླེབས་ཚར། དེ་འདྲ་དང་པོ་དེ་འདྲ་དགོས་མ་རེད་ཟེར་ག་བྱེད་ཀྱི་མ་འདུག་དུས་རབས་21སླེབས་ན་འདྲ། 25སླེབས་པ་ཡིན་ན་འདྲ། སངས་རྒྱས་ཀྱི་གསུང་ལ་གཅིག་མ་གཏོགས་གཉིས་ཡོད་མ་རེད། འདུལ་བ་གཅིག་མ་གཏོགས་འདུལ་བ་གཉིས་གསུམ་དེ་འདྲ་ཁག་ཁག་ཡོད་མ་རེད། འདི་གསུང་དགོས་ཀྱི་ཡོད་རེད། སངས་མ་རྒྱས་ཀྱི་བར་དུ་གསུང་དགོས་རེད་མ་གཏོགས་དུས་རབས་རེ་རེ་བརྗེ་འགྲོ་དུས་ག་ལ་ཨ་ནི་སངས་རྒྱས་ཀྱི་ས་དེ་ཐག་ཉེ་རུ་འགྲོ་ཡ་དེ་འདྲ་ཡོད་མ་རེད། བྱས་ཙང་ཐུབ་པའི་བཀའ་ལུང་ཚུལ་མིན་བདག་ཅག་ན་ཟེར། ད་ཁྱད་གསོད་བྱས་ན་དུད་འགྲོ་འགྲོ་རྒྱུ་ཨི་ལིན་འདམ་ལུ་བཞིན་ཞེས་གསུངས་པའི་ཕྱིར་རོ། གསུམ་པ་ཉེས་ལྟུང་གིས་གོས་ན་མྱུར་དུ་བཤགས་པ་དགོས་ཚུལ་ནི། དེ་བས་ན་ཉེས་ལྟུང་གིས་མ་གོས་པ་ལ་འབད་ཅིང་བརྒྱ་ལ་གོས་ན་ཡང་ཇི་མི་སྙམ་པར་མི་འཇོག་པར་ལྟུང་བ་དང་སྡིག་པའི་ཕྱིར་བཅོས་ལ་བརྟེན་ནས་ཇི་ལྟར་སོང་བ་དང་འབད་པར་བྱའོ། ད་གལ་སྲིད་གོས་པ་ཡིན་ན་ཡང་ཁ་སང་ག་ཉིད་དེ་བ་རྒྱ་མཚོ་ཞུས་པ་ནང་ལྟར་བྱས་ནས་བཤགས་སྡོམ་བྱེད་དགོས་རེད། བཤགས་སྡོམ་འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་སྡིག་པ་མེད་པ་དང་ཉེས་པ་མི་བསགས་པ་ཞིག་སུ་གཅིག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཉེས་བྱས་དེ་ཚོ་ལ་རེད་བ། ད་རབ་ཏུ་བྱུང་བ་ཚོ་གིས་ད་རྩ་བ་བཞི་དེ་དེ་མ་གཏོང་བ་བྱེད་དགོས་རེད་མ་གཏོགས་དེ་ནི་མ་རྩ་ཤོར་འགྲོ་གི་རེད། ད་དེ་མིན་དེ་གས་དེ་བཤགས་སྡོམ་བྱེད་ཡ་ཡོད་རེད། ང་རང་ཚོ་ཉེས་བྱས་དང་བླ་མ་དེ་གས་དེ་ནི་གསོ་སྦྱོང་བྱས་ནས་བཤགས་སྡོམ་བྱེད། མེད་ན་ཡང་སོ་སོའི་རྒྱུད་དྲན་སྐྱོ། ང་གསོ་སྦྱོང་འགྲོ་མ་ཐུབ་པ་ཡིན་ན་མ་ཐུབ་པ་སེམས་མ་བྱུང་། ད་ཅིག་ཡང་དགེ་འདུན་མ་ཚང་བ་དེ་འདྲའི་གནས་པ་ཡིན་ན་སོ་སོ་གསོ་སྦྱོང་བྱིན་རླབས་བྱེད། རྟེན་གྱི་དྲུང་དུ་བྱས་ནས་བཤགས་པ་བྱེད་ཡ་ཡོད་རེད་པ། དེ་ཚོ་བཤགས་སྡོམ་བྱེད་དགོས་ཡ་རེད། དེ་འདྲའི་ཁྱིམ་པ་མི་ནག་ཚོ་ཡིན་པ་ཡིན་ན་ཡང་སྡིག་པ་བཤགས་བཞག་པ་དེ་གཉེན་པོ་སྟོབས་བཞིའི་སྒོ་ནས་ཨ་ནི་བཤགས་པ་བྱེད། ག་དུས་ཡིན་ན་བཤགས་པ་བྱེད། འོ་དེ་འདྲ་བྱེད་ཀྱི་ཡིན་ན་དེ་ནས་སྡིག་པའི་འཕེལ་བ་བྱེད་མི་འགྲོ་བ། འཕེལ་མི་འགྲོ་བ་གི་དེ་འདྲ་ཕན་གྱི་ཡོད་རེད། འོ་བརྒྱ་ལ་དེ་ནས་གོས་ན་ཡང་ཟེར། ཉེས་པས་གོས་ན་ཡང་ཇི་མི་སྙམ་པ་བྱས་ནས་ད་གཡུག་མ་བཞག་ཡ་བྱས་ནས། འོ་ན་ལྟུང་བ་དང་སྡིག་པའི་ཕྱིར་བཅོས་ལ། ལྟུང་བ་དང་སྡིག་པའི་ཕྱིར་བཅོས་ལ་ཇི་ལྟར་གསུངས་པ་དང་འབད་པར་བྱའོ། འོ་དེ་དེ་ནི་བཞི་པ་དེ་ནི་ལྔ་པ་རབ་བྱུང་དང་མ་ཟད་ལྔ་པ་ཁྱིམ་པས་ཀྱང་ཕལ་ཆེར་བསྲུང་དགོས་པ་ནི་ད་ཁ་སང་ངས་ལུང་དྲངས་ཡ་དེ་རེད། དེ་ལྟ་བུའི་ཚུལ་གྱིས་བསྲུང་བ་ནི་སོ་ཐར་གྱི་སྡོམ་ལྡན་ཡིན་ན་དམག་ལ་ཡང་འདྲ་བ་ཡིན། སོ་ཐར་གྱི་སྡོམ་ལྡན་ཡིན་ན་དམག་ལ་ཡང་འདྲ་བ་ཡིན་ཏེ། དཔག་བསམ་གྱི་ཤིང་གིས་རྒྱལ་བ་ངས་བསྲུངས་ཟེར། འདི་སངས་རྒྱས་ཀྱི་གསུང་རང་རེད། རྒྱལ་བ་ངས་བསྲུངས་སོ་སོར་ཐར་པ་ཡི། ཚུལ་ཁྲིམས་རྣམ་དག་འདུལ་བ་མ་ལུས་ལས། སྔགས་པ་ཁྱིམ་པའི་རྟགས་དང་ཤོ་ལ་དང་། བླ་མ་ནི་ཉམས་སུ་བླང་བར་བྱ་ཞེས། སྔགས་པ་ཁྱིམ་པས་ཀྱང་རབ་བྱུང་གི་རྟགས་ཀྱི་སྐོར་དང་ལས་ཀྱི་ཆོ་ག་དང་བཅས་པ་རྐྱང་པའི་འགའ་ཞིག་མ་གཏོགས་འདུལ་བ་ནས་འབྱུང་བ་ཞིག་བྱ་དགོས་ན་སྔགས་པ་རབ་བྱུང་ལ་སྨོས་ཅི་དགོས་པའི་ཕྱིར་རོ་ཟེར། ད་མང་ཆེ་བ་གིས་དེ་འགྲེལ་བ་དེ་ཤེས་ཀྱི་རེད་བ། མཁྱེན་གྱི་ཡོད་རེད། ད་ལུང་དེ་མ་མཁྱེན་པ་ཡོད་པ་ཡིན་ན་སངས་རྒྱས་ཀྱིས་ག་འདྲས་གསུངས་སོང་ཟེར་ན། རྒྱལ་བ་ངས་གསུངས་ཟེར་བ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་པ། སོ་སོར་ཐར་པ་ཡི་ཚུལ་ཁྲིམས་རྣམ་དག་འདུལ་བ་མ་ལུས་ལས། སྔགས་པ་ཁྱིམ་པའི་རྟགས་དང་ཆོ་ག་སྤོང་ཟེར་ནས་སྔགས་པ་ཁྱིམ་པ་ཚོ་ཡོད་རེད་བ། ཁྱེད་རང་ཚོ་ཁྱིམ་པ་ཚོ་གི་རབ་བྱུང་གི་རྟགས་དང་རབ་བྱུང་གི་ཆོ་ག་ཟེར་ཡ་དེ་དགེ་ཚུལ་སློང་གི་དེ་གི་ད་དབྱར་གནས་དང་ད་ག་ནང་བཞིན་གྱི་གསོ་སྦྱོང་ལ་སོགས་པ་དང་ཨ་ནི་དགེ་འདུན་གྱི་ལས་ཀྱི་ཆོ་ག་འདི་ནང་ནས་ཁྱེད་རང་ཚོ་ཞུགས་དགོས་མ་རེད། དེ་ནང་འཚང་ཁ་རྒྱག་དགོས་ཡ་ཡོད་མ་རེད། གི་རབ་བྱུང་གི་རྟགས་ཟེར་དུས་ཀྱང་ཆོས་གོས་རྣམ་གསུམ་དང་འོ་དེ་ནི་དེ་ཚོ་གོན་དགོས་མ་རེད། དེ་ཁྱེད་རང་ཚོ་གི་ལས་འགན་མ་རེད། དེ་མ་ཡིན་པ་གི་ཨ་ནི་ཚང་མ་ལོ་འདུལ་བ་ནས་གསུངས་པ་ནང་ལྟར་རབ་བྱུང་དང་ཁྱིམ་པ་ཚང་མ་ལོ་སྲུང་དགོས་ཡ་རྐྱང་རྐྱང་རེད་ད་གསུངས། ལྷག་མ་རྣམས་ནི་ཉམས་སུ་བླང་བར་བྱ། ཞེས་སྔགས་པ་ཁྱིམ་པ་བས་དེ་ནི་རབ་བྱུང་གི་རྟགས་སྐོར་དང་ལས་ཀྱི་ཆོ་ག་ལ་སོགས་པ་འོ་ད་བཅས་རྐྱང་ཟེར་བ་སངས་རྒྱས་ཀྱི་བཅས་པ་ཟེར་བ་དེ་དེ་བྱེད་ཆོག་དེ་མི་བྱེད་ཟེར་བ་དེ་བཅས་པ་འགའ་ཞིག་ཟེར་ན། རབ་ཏུ་བྱུང་བ་ལ་བཅས་པ་ཅི་ཞེས་པ་འགའ་ཞིག་མ་གཏོགས་ཨ་ནི་ཁྱིམ་པ་ཚང་མ་གིས་སྲུང་དགོས་ཡ་དེ་དག་ཁྱིམ་པ་གསར་པ་སྲུང་དགོས་རེད། འོ་དེ་རེད། ཡང་ང་ཁྱིམ་པ་ཡིན་རབ་ཏུ་བྱུང་བ་འདི་འདྲ་གི་མ་རེད། ང་དེ་འདི་ཡིན་འདི་ཡིན་བསམ་པ་འདྲ་བོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ང་དེ་འདྲ་ཡིན་འདི་ཡིན་ཆང་འཐུང་ཆོག་གི་རེད། ཐ་མག་འཐེན་ཆོག་གི་རེད། ད་ག་རེ་ཡིན་ན་འདི་བྱེད་ཆོག་གི་རེད། རྒྱག་རེས་རྒྱབ་ཆོག་གི་རེད། ཁོང་ཁྲོ་ལངས་ཆོག་གི་རེད་བསམ་འདི་ནོར་རེད། ད་དེ་ཚོ་ཚང་མ་སྤང་དགོས་རེད། རབ་ཏུ་བྱུང་བ་དང་ཁྱིམ་པ་དབྱེ་བ་ཡོད་མ་རེད། དབྱེ་བ་ཡོད་མ་རེད། འདུལ་བ་ནས་འབྱུང་བ་ཞེས་བྱ་དགོས་པ་གསུངས་སོ། ད་སྔགས་པ་ཚུལ་ཁྲིམས་དང་ཉམས་ལེན་གཞན་ཐམས་ཅད་ཕན་ཚུན་གྲོགས་སུ་གྱུར་པ་དམ་པ་གོང་མའི་བཞེད་སྲོལ་ཡིན་ཀྱང་གནས་སོ། ཁམས་མང་པའི་ཞལ་ནས་མུ་གེ་བྱུང་ཙ་ན་ཐམས་ཅད་ནི། ཐམས་ཅད་ཀྱི་དེ་ནི་སྟེང་དུ་འོང་། དེ་བཞིན་དུ་ཐམས་ཅད་ཚུལ་ཁྲིམས་ཀྱི་སྟེང་དུ་ཀོ་ཀོར་འོང་བའི་ས་དེ་ལྟར་འདིར། ཐམས་ཅད་ཟེར་ང་རང་ཚོའི་མཐའ་འཁོར་རི་བོ་བྱས་ནས་ད་ནི་དམ་པ་གོང་མ་ཚོ་འདི་ས་བཅད་ཁོ་རང་ནང་ནས་སྐྱབས་རྗེ་རྡོ་རྗེ་འཆང་གི་ས་བཅད་ནང་འདི་འདུག་སྔགས་པ་ཚུལ་ཁྲིམས་དང་ཉམས་ལེན་གཞན་ཐམས་ཅད་ཕན་ཚུན་གྲོགས་སུ་གྱུར་པར་དམ་པ་གོང་མའི་བཞེད་སྲོལ་ཡིན་པ་ནས་ཁོང་དེ་བཅུད་ནས་ཨ་ནི་དགེ་བཤེས་ཁམས་ལུང་གི་ཞལ་ནས་མུ་གེ་བྱུང་ཙ་ན་ཐམས་ཅད་ནད་ཀྱི་སྟེང་དུ་འོང་ཟེར། མུ་གེ་བྱུང་དུས་ཟེར་ན་ལུང་པ་ལ་མུ་གེ་བྱུང་བ་ཡིན་ན། ད་མུ་གེ་བྱུང་དུས་གང་ན་ཐམས་ཅད་ནད་ཡོད་ལ་འབྲུ་གི་ཁ་ནས་ཡོང་གི་རེད། འོ་ད་དེའི་སྒང་ལ་ཧབ་ཐོབ་རྒྱག་ཡ་དེ་གནད་འགག་ཆེ་ཡ་དེ་དེ་བརྩིས་ནས་འོ་ད་དེ་ཡིན་ཙང་ཞིང་པ་བདག་པོ་ཚོ་དེ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ནས་ད་ཡིན་ཙང་ཞིང་པ་གི་ཞིང་ཁ་གང་ག་བཙོང་ནས་འགྲོ་གི་ཡོད་རེད་མ་གཏོགས། དེ་བཞིན་དུ་ཐམས་ཅད་ཚུལ་ཁྲིམས་ཀྱི་སྟེང་དུ་ཀོ་ཀོར་འོང་བས་འདི་ལ་འོང་ཞིག་ཟེར་ཏེ་ང་རང་ཚོས་ད་དགེ་བ་བསགས་པ་དང་སྡིག་པ་སྤོང་བ་ཚང་མ་ཚུར་མཐའ་འཁོར་རི་བོ་བྱས་ནས་ཚུར་བསྡུས་ཡོང་དུས་གང་ན་གནད་འགག་ཆེ་བ་དེ་ཚུལ་ཁྲིམས་ཀྱི་སྒང་ལ་བབས་པ་རེད། ཚུལ་ཁྲིམས་ཀྱི་སྡོམ་པ་ཡག་པོ་སྲུང་ཤོག་ཟེར་བ་དེ་ཐག་རེད་བ། དེའི་སྟེང་དུ་ཀོ་ཀོར་འོང་བས་འདི་ལ་འོང་ཞིག་འདི་ལ་དེ་ནི་འབད་བརྩོན་ཡག་པོ་བྱེད་ཤོག་ཚུལ་ཁྲིམས་དག་པ་ལས་འབྲས་ལ་མ་བསམ་པ་མི་འོང་ཡིན། ཚུལ་ཁྲིམས་དག་པ་དེ་ལས་འབྲས་མ་བསམ་པ་མི་འོང་ཟེར་དུས་ལས་ཀྱི་དེ་ནི་ལས་རྒྱུ་འབྲས་ཡག་པོ་ཅིག་བསམ་གི་ཡིན་ན་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་ཡོང་གི་རེད། ལས་རྒྱུ་འབྲས་ཡག་པོ་ཅིག་མ་བསམ་ན་ཚུལ་ཁྲིམས་དག་གི་མ་རེད། རེད་བ་དང་། དེས་ན་ཨ་ནི་འདི་ཡི་སེམས་པ་མན་ངག་གི་མན་ངག་ཉིད་གསུང་བ་དང་། དེ་ཁམས་ལུང་པས་གསུངས་རེད། ད་ཤེས་རབ་ཡི་ཞལ་ནས་ཀྱང་གཅིག་གི་ལེགས་ཉེས་ཅི་བྱུང་ཡང་ཆོས་ལ་བརྟེན་པ། དེའི་ནང་ནས་ཀྱང་འདུལ་བ་ནས་ཇི་ལྟར་འབྱུང་བ་ཅིག་བསྟན་ན་གསུངས་རེད། སྤྱིར་དེ་ནི་ལེགས་པ་དང་ཉེས་པ་གང་ཡོད་པ་ཐམས་ཅད་ཆོས་ལ་བརྟེན་དགོས་རེད། དམ་པའི་ཆོས་ལ་བརྟེན་ན་ཡོང་གི་ཡོད་རེད། ཆོས་དེའི་ནང་ནས་ག་རེ་ཡོད་རེད་ཟེར་ན་འདུལ་བ་ལ་ཇི་ལྟར་འབྱུང་བ་ལྟར་བརྟེན་དགོས་རེད། ད་ཚང་མ་འདུལ་བ་ལ་བརྟེན་དགོས་རེད། བདག་ཀྱང་མི་དགོས་པ་ཟེར། ད་ཡང་བསྐྱར་ཡང་བསྐྱར་བཤད་དགོས་མ་རེད་བ། ད་ཁ་ན་ཁ་གོ་བ་ཞིག་བཤད་དགོས་མ་རེད་བ་ཟེར་བ་ད། མི་དགོས་པ་ཞེ་ཚང་མཐར་ཐུག་པ་ཉམས་དགའ་བ་ཐབས་བཟང་བ་ཡིན་གསུངས་པ་དང་། དགེ་བཤེས་སྟོན་པའི་ཞལ་ནས་ཀྱང་མཚན་གཅིག་གི་འདུལ་བ་ལ་བརྟེན་ནས་སྔགས་བཅའ་ཅིང་སྔགས་ལ་བརྟེན་ནས་འོ་དེ་ནས་འདུལ་བ་བཅའ་ཅིང་འདུལ་བ་སྔགས་ཀྱི་གྲོགས་སྔགས་འདུལ་བའི་གྲོགས་སུ་སོང་བ་ང་ཡི་བླ་མའི་བཀའ་བརྒྱུད་མིན་པ་ལ་མེད་གསུངས་པ་རེད། འདི་ནི་སྟོན་པའི་བ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་འདིར་གསུངས་འདུག་ཨ། འདི་ནི་སྔར་ཡིན་པའི་བསྟན་པ་འདི་ནི་སྔ་དར་ནུབ་ནས་ཕྱི་དར་གྱི་བོ་ཙ་ལའི་བསྟན་པ་ལ་ཡང་སྔགས་ལ་བརྟེན་ནས་མདོ་བཅའ་ཅིང་། མདོ་ལ་བརྟེན་ནས་སྔགས་བཅའ་ཅིང་ཟེར་བ་རེད། བཅའ་ཅིང་ཟེར་ན་མདོ་སྔགས་ཟུང་འབྲེལ་དུ་བྱེད་མི་ཐུབ་པ་བྱས་ནས། བཅའ་ཅིང་ཟེར་དུས་གང་ན་ཁོ་གཉིས་མདོ་སྔགས་ཡ་བྲལ་གྱི་ཚ་གྲང་ལྟར་དུ་རེད་བ་དང་། འདི་ནི་ང་རང་ཚོ་སྐུད་པ་ཡོད་རེད་བ། བོད་ལ་ཡིན་ན་ང་ཚོ་བལ་གྱི་སྐུད་པ་འདུག་སེ་ སྒྲིམ་གྱི་རེད་བ། འདུག་སེ་ཕར་སྒྲིམ། པགས་པ། དེ་ནས་ཚུར་ཏོག་ཙམ་ཡང་འདུག་བྱས་དུས་ལ་པགས་པ་དེ་ཉིས་སྒྲིག་ཆགས་ཡོང་གི་རེད་བ། ཉིས་སྒྲིག་དེ་དེ། འོ་དེ། དེ་ཕར་བཤིག་ན་སྐྱ་ཅིག་ཡིན་པ་རེད། པགས་པ་ཉིས་སྒྲིག་བྱས་བཞག་པ་དེ་ཕར་བཤིག་སོང་ན་སྐྱ་ཅིག་ཡིན་པ་རེད། བྱས་ཙང་མདོག་ལྔ་གཉིས་པོ་དེ་ཟུང་འབྲེལ་ཡོད་བསྡད་པ་དེ་ཟུང་འབྲེལ་འགྲོ་མ་ཐུབ་པ་ཞིག་ལྔ་ལྔ་ཚུར་ལེན་མདོག་མདོག་ཕར་བྱས་ནས་མདོག་ཡིན་མཁན་ཚོ་གིས་ལྔ་ལ་སྨད་ར་བཏང་། ལྔ་ཉམས་ལེན་བྱེད་མཁན་ཚོ་གིས་མདོག་ལ་སྨད་ར་བཏང་ནས་མདོག་ལྔ་གཉིས་པོ་དེ་ཚ་གྲང་ལྟར་འཛིན་ནས། ཚ་གྲང་ཟེར་དུས་ཚ་པོ་དང་གྲང་མོ་གཉིས་པོ་དེ་དགྲ་རེད་བ། ཕན་ཚུན་དགྲ་རེད་བ། བྱས་ཙང་མདོག་ལྔ་ཚ་གྲང་དུ་བྱས་ནས་དེ་འདྲ་རྐྱང་རྐྱང་བྱས་ནས་ཡོད་རེད། བསྟན་པ་ལ་སྲིད་རེ་ཞུགས་ནས་སྐབས་དེ་དུས། བྱས་ཙང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མདོ་སྔགས་ཟུང་དུ་འབྲེལ་ནས་རེད་པ། ད་དེ་གསུངས་འདུག་མཚན་གྱི་འདུལ་བ་ལ་བརྟེན་ནས་སྔགས་བཅག་ཅིང་སྔགས་ལ་བརྟེན་ནས་འདུལ་བ་བཅག་ཅིང་ཟེར། ད་འདུལ་བ་སྔགས་ཀྱི་གྲོགས་དང་། འདི་ནི་འདུལ་བ་སྔགས་ཀྱི་གྲོགས་དང་། འདི་ནི་འདུལ་བ་སྔགས་ཀྱི་གྲོགས་དང་། འདི་ནི་སྔགས་འདུལ་བའི་གྲོགས་སུ་སོང་བ་དེ་ང་ཡི་བླ་མའི་བཀའ་བརྒྱུད་ལས་མེད་པ་མེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བྱས་ནས་ད་ང་རང་ཚོའི་ད་ལྟ་ཡིན་ན་ཇོ་བོ་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་ང་རང་ཚོའི་དྲིན་ཅན་རྩ་བའི་བླ་མ་བར་དུ་མདོ་སྔགས་ཟུང་དུ་འབྲེལ་བའི་བསྟན་པ་དེ་མར་ཡོང་ནས་ཨོ་ད་མན་ངག་འདི་ལ་མ་གཏོགས་ཡོད་མ་རེད། ངའི་བླ་མ་མིན་པ། བླ་མའི་བཀའ་བརྒྱུད་ལས་མིན་པ་མེད་གསུངས་འདུག་ཨང་། མེད་གསུངས་པ་དང་གྲུབ་པ་བྱ་བ་ཐམས་ཅད་སྡེ་སྣོད་གསུམ་དང་བསྟུན་དགོས་པ་འཕགས་ཡུལ་གྱི་ཆེན་པོ་དག་གི་ཕྱག་ལེན་དུ་བཏབ་ཚུལ་ནི་ཟེར། འདིར་བ་དང་། སྡེ་སྣོད་གསུམ་ཟེར། འདུལ་བའི་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། འོ་ད་དེ་ནི་མདོ་སྡེ་སྡེ་སྣོད་ཟེར་བྱས་ནས་གཞུང་ཐམས་ཅད་ག་ཟེར་སྡེ་སྣོད་གསུམ་དང་བསྡུས་སོང་ཨ། སྡེ་སྣོད་གསུམ་པོ་དེ་སྡེ་སྣོད་གསུམ་དང་བསྟུན་དགོས་ཡས་ཡིན་ཙང་། དེ་ནི་བྱ་བ་གང་བྱེད་པ་ཐམས་ཅད་སྡེ་སྣོད་གསུམ་དང་བསྟུན་དགོས་པ་དེ་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་དེ་ནི་ཆེན་པོ་ཟེར་ཡ་ཟེར་ད་པཎྜི་ཏ་ཆེན་པོ་ཚོ་གི་ཕྱག་ལེན་རེད། ཡིན་པ་དེ་ཇོ་བོའི་ཞལ་ནས་ཀྱང་ངས་རྒྱ་གར་ན་དོན་གལ་ཆེན་པོ་ཡང་བྱ་བ་གློ་བུར་དུ་བྱུང་ན་སྡེ་སྣོད་འཛིན་པ་རྣམས་ཚོགས་ནས་སྡེ་སྣོད་གསུམ་ནས་མ་བཀག་གམ། སྡེ་སྣོད་གསུམ་དང་མི་འགལ་ལམ་ཞེས་གཏན་ལ་ཕབ་དགོས་པ་རེད། སྔར་དེ་ནི་རྒྱ་གར་བ་ཡིན་པ་ཡིན་ན། སངས་རྒྱས་རྒྱ་གར་ལ་དེ་ནི་སངས་རྒྱས་ཀྱི་བསྟན་པ་ཡོད་བསྡད་པའི་ནང་པའི་བསྟན་པ་དེ་ནི་ས་དར་རྡོ་དར་ཡིན་པའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་དོན་ཆེན་པོ་དེ་འདྲ་བྱུང་ནས་པའི་ཐག་གཅོད་བྱེད་དགོས་བྱུང་སོང་ན། འདུལ་བ་འཛིན་པ་འདུལ་བ་ཤེས་མཁན་འདུལ་བ་ལ་མཁས་པ་དེ་ནི་འདུལ་བ་རྣམ་པར་དག་པ་ཚུལ་ཁྲིམས་རྣམ་པར་དག་པའི་དེ་ནི་དགེ་སློང་འོ་དེ་ཚོ་ཚུར་སྒྲུག་སྒྲུག་བྱས། ཨ་ནི་ཚུར་འཛོམས་བྱས་ནས་ད་འདི་འདྲའི་བྱ་བ་ལས་འདི་འདྲ་ཞིག་བྱས་པ་ཡིན་ན་འདུལ་བ་དང་འགལ་གྱི་འདུག་པས། འདི་འདྲ་བྱས་ན་འདུལ་བ་དང་མཐུན་གྱི་འདུག་པས། འོ་དེ་འདྲ་བྱེད་དགོས་རེད་མ་གཏོགས་མི་རེ་རེ་གཉིས་རེ་གིས་རལ་གྲི་བསྣམས་ཡོང་བྱས་ནས་འདི་འདྲ་བྱེད་ཡ་ཡོད་མ་རེད་བྱས་པ་དེ། འདི་ངའི་བསམ་ཚུལ་ཡིན་ཟེར་འདི་འདྲ་བྱེད་དགོས་རེད་མ་བྱས་ན་ཁྱོད་ཅིག་གཉིས་ཉོ་ཟེར་དེ་འདྲ་བྱེད་ས་ཁོ་རང་ཡོད་མ་རེད་ཟེར་ཏེ། འདི་འདྲ་ཡིན་པ་ཡིན་ཙང་སྡེ་སྣོད་གསུམ་དང་མི་འགལ་ལམ་ཞེས་གཏན་ལ་ཕབ་ནས་དེའི་སྟེང་དུ་འཇོག་པ་ཡིན། དེ་ནི་ཐག་བཅད་ཀྱི་རེད། འདི་རུ་འདུག་ཨ། འདི་ཆ་སྐྱོ་བ་ཡིན། ངས་འབྲས་ཀ་མ་ལ་ཤི་ལ་ཟེར་འབྲས་སུ་ན་བཻ་ཀ་མ་ལ་ཤི་ལ། དེའི་སྟེང་དུ་བྱང་སེམས་ཀྱི་སྤྱོད་པ་ནི་མ་བཀག་གམ། བཻ་ཀ་མ་ལ་ཤི་ལ་ཟེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་གི་སློབ་གཉེར་བྱེད་ས་གི་བཻ་ཀ་མ་ལ་ཤི་དགོན་པ་དེ་རེད་བ། དེ་གས་ནི་འདོད་ཡས་དེའི་སྟེང་དུ་བྱང་སེམས་ཀྱི་སྤྱོད་པ་ཡོད་ཙང་བྱང་སེམས་ཀྱི་སྤྱོད་པ་ནང་ལ་ནི་མ་བཀག་གམ། དེ་དང་མི་འགལ་ལམ་བྱ་བ་གཅིག་ཡོད་ལ་ཟེར་ནས་ལན་བརྒྱབ་ནས། འདུལ་མིན་ཞབས་འདུལ་བ་འཛིན་པས་འཇུག་པ་ཡིན། འདུལ་མིན་ཞབས་ཟེར་དུས་ག་ན་གྲོས་བསྡུར་བྱས་གྲོས་བསྡུར་གྲོས་བསྡུར་བྱས་ནས་གཞུག་གུ་ཐག་བཅད་པའི་དེ་འདུལ་བ་འཛིན་པ་ཚོ་རེད། འདུལ་བ་འཛིན་པ་དགེ་སློང་ཚོ་རེད་ད། འདི་ཨ་ནི་དཔོན་པོ་ཚོ་དང་རྒྱལ་པོ་ཚོ་དང་ད་ག་ནང་བཞིན་གྱི་ཅིག་མི་ཆེན་པོ་འདྲ་པོ་དང་དེ་འདྲའི་སྐད་ཆ་ཡོད་མ་རེད། དེ་ཚོ་གི་ཐག་བཅད་པ་དེ་མ་རེད། མི་ཆེན་པོ་དེ་འདྲའི་ཁ་ཤུགས་ཚིག་ཤུགས་ཡོད་པ་དང་སྟོབས་དང་གོ་ས་དང་རྒྱུ་དང་དཔལ་འབྱོར་ཡོད་མཁན་དེ་ཚོ་ཁ་ཤུགས་ཚིག་ཤུགས་དེ་འདྲའི་རེད་འགྲོ་གི་ཡོད་རེད་བ་ད། དེ་འདྲའི་རེད་འགྲོ་གི་ཡོད་རེད་བ་ད། བསྟན་པ་ཉམས་འགྲོ་དུས་གང་ན་ཨ་ནི་ཁ་ཤུགས་ཚིག་ཤུགས་བྱས་ནས་ཨ་ནི་དབང་སུ་བྱེད་བྱས་ནས་ཐག་བཅད་འགྲོ་བ་རེད་མ་གཏོགས་ཨ་ནི་དགེ་འདུན་རྣམ་པ་ཚོ་གིས་དུས་ད་ཐག་བཅད་ཡ་དེ་ནི་རེད་བ་ད། གོ་སྐབས་མ་རག་པ་དེ་འདྲ་གི་ད་སྐབས་ཡོང་གི་ཡོད་རེད་བ། དེ་ད་སྐབས་དེ་དུས་ཡིན་ན་ཨ་ནི་གྲོས་ཐག་གཅོད་མཁན་དེ་ལ་ཨ་ནི་འདུལ་བ་འཛིན་པ་ཚོ་གིས་གྲོས་བྱེད་འོ། དེ་འདྲ་བྱས་ན་འདུལ་བ་དང་འགལ་གི་མི་འདུག་ད་དེ་བྱེད་ཆོག་གི་འདུག་ཕྱག་ལེན་འདི། འདི་བྱས་ན་འདུལ་བ་དང་འགལ་འགྲོ་གི་འདུག་ད་ཕྱག་ལེན་འདི་བྱེད་ཀྱི་མི་འདུག་ཟེར་བྱས་ནས་འདུལ་བ་འཛིན་པ་ཚོ་གིས་དེ་ནི་འོ་ཡ་འདུལ་མིན་ཞབས་འདུལ་བ་འཛིན་པས་འཇུག་པ་ཡིན་གསུངས་པའོ། འོ་ད་དེ་རེད། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཚུལ་དེ་བཤད་ཟིན་ཏོ། དེ་ཡིན་གཅིག་གི་ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་བློ་སྦྱང་བ་དེ་འོ་ད་དེ་འདྲའི་གི་ད་ག་རེ་ཟེར་རེད། སྙིང་པོ་འདྲ་པོ་བྱས་ནས་འོ་ད་བཤད་ཟིན་ཏོ་ཟེར། ཚང་མ་ལ་ད་བཤད་ཟིན་འགྲོ་ཡ་ད་བཤད་ཐུབ་འགྲོ་ཡ་དེ་ཡོད་མ་རེད་དེ། ད་སྙིང་པོ་འདྲ་པོ་མདོར་བསྡུས་ཙམ་ཞིག་ད་དེ་ཡིན་གཅིག་གི་བཤད་ཟིན་པ་ཞིག་ད་ ད་དེ་ནས་ནི་སྐྱེས་བུ་གསུམ་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་ཚུལ་ཟེར་ཏེ་ཐུག་གི་ཡོད་རེད་ད། དེ་ནས་མཚམས་སྦྱོར་བ་དང་ལམ་དངོས་སོ། དང་པོ་ལ་བཞི་ལས་དང་པོ་རང་གི་དོན་ཐུན་མོང་གཅིག་སྒྲུབ་པ་ལ་ཡང་གཞན་དོན་བོར་མི་རིགས་པས་དང་པོ་ནས་ཐེག་ཆེན་དུ་འཇུག་དགོས་པ་ནི། ནས་ད་དེ་ལྟར་འཁོར་བའི་ཉེས་དམིགས་ཁོ་ན་ཚོགས་ནས་རྒྱུན་རིང་དུ་འཁོར་བ་ལས་ཟག་པ་ཐམས་ཅད་མེད་པ་བའི་འོག་དེར་མཐོང་སྟེ་ཉོན་མོངས་དང་སྡུག་བསྔལ་ཉེ་བར་ཉེ་ཞིང་ཐར་པ་ལ་ཐོབ་འདོད་ཀྱི་ཡིད་ཀུན་ཏུ་བྱུང་བ་དེས་ལམ་བསླབ་པ་གསུམ་ལ་བསླབས་ནས་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་ཅིང་དེ་ཡང་མཐོ་རིས་ཀྱི་དཔེ་ལྟར་སླར་ལྡོག་པ་ཡང་མེད་མ་ཡིན་མོད། མ་ཡིན་པས་འོན་ཀྱང་སྐྱོན་ཟད་པ་དང་ཡོན་ཏན་ཐོབ་པ་ཕྱོགས་རེ་བ་ཡིན་པས་རང་དོན་མ་རྫོགས་ལ། དེ་ཉིད་ཀྱིས་ན་འདི་ནི་གཞན་དོན་ཡང་ཉི་ཚེ་བ་ཟད་ཅིང་མཐར་སངས་རྒྱས་ཀྱི་སྐུ་ནི་འོ་ད་ཐེག་ཆེན་དུ་འཇུག་དགོས་པ་ན་ཨ་ནི་བློ་དང་ལྡན་པ་རྣམས་ཀྱིས་ནི་ཐོག་མ་ནས་ནི་ཐེག་ཆེན་དུ་འཇུག་པར་རིགས་ཏེ་ཟེར་ནས་ད་ང་རང་ཚོ་ཆོས་བྱེད་དུས་དང་པོ་ཉིད་ནས་ད། ཐེག་ཆེན་ལ་འཇུག་དགོས་རེད། འོ་ད་ལམ་འོག་མ་དེ་ཚོ་ལ་འདི་ནི་མགོ་འཁོར་ནས་བསྡད་བསྡད་པ་ཡིན་ན། འོ་ད་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་དེ་ནི་ཧ་ཅང་གི་བའི་འདི་ནི་རྒྱུན་རིང་དུ་འགྲོ་གི་ཡོད་རེད། བསྐལ་པ་མང་པོ་ལ་དེ་ནི་འགོར་འགྲོ་གི་ཡོད་ཙང་དང་པོ་ནས་ཐེག་ཆེན་པ་ལ་འཇུག་དགོས་རེད། འོ་ད་དཔའ་ཆེན་སྤྱོད་པ་ལས་ཀྱང་གཅིག་ནི་འཇིག་རྟེན་དོན་སྒྲུབ་ཚུལ་ལ་མཐུ་མེད་པས་ཐེག་པ་གཉིས་པོ་གཏན་དུ་སྤང་བྱས་ཤིང་ཐོབ་བྱ་བའི་ཐེག་པ་སྙིང་རྗེ་བསྟན་པ་ལ་ཞེན་པས་རོ་གཅིག་རང་བཞིན། དེ་དག་འཇུག་ཅེས་སོ། འོ་ད་གཉིས་པ་གཞན་དོན་ཡོན་ཏན་སྒྲུབ་པ་གཉིས་པ་ཡོད་པ་དེའི་སྒྲུབ་པ་གསུམ། འདི་ལ་སྐྱེས་བུ་རྣམས་ནི་བདེ་བ་དང་མྱ་ངན་བྱེད་པ་དང་དགྱེས་པའི་ཚུལ་ནི་གཞན་དོན་ཁུར་དུ་ཁྱེར་བ་ལ་བྱ་བར་རིགས་ཏེ་རང་དོན་ཙམ་ལ་ཡང་དམིགས་པ་ནི་དོན་དུ་ཡང་འདི་ནི་ཐུན་མོང་དུ་ཡིན་པའི་ཕྱིར་རོ། དེའི་ཕྱིར་ཕྱི་མ་རྣམས་ཀྱང་ངང་ཚུལ་ནི་གཞན་གྱི་ཕན་བདེ་ལ་མཐའ་གཅིག་ཏུ་སྦྱོར་བ་ཡིན་ཏེ་སློབ་སྤྲིང་ལས། ཤིན་ཏུ་ཉེས་ལས་རྩྭ་སྐམ་འགའ་དང་ཕྱུགས་ཀྱང་རང་ཉིད་ཟ། ཤིན་ཏུ་སྐོམ་པས་གདུང་བ་ཆུ་ཞིག་རྙེད་ན་དགའ་མགུར་འཐུང་། དེ་འདི་ན་སྐྱེས་བུ་གཞན་དོན་བྱེད་པར་བརྩོན་པ་གང་ཡིན། དེ་འདི་ཡི་བྱེད་པ་ཡིན། དེ་ཡི་དེ་ལས་སྐྱེས་བུ་ཚུལ་དེ་འཕགས། ཉི་མ་ལ་བཞིན་རྟ་ཞོན་རྒྱུག། སྣང་བྱེད་གང་ཡིན་དང་ཁུ་ལ་མེས་ཚིག། ས་ཡི་འཇིག་རྟེན་འདུས་པ་གང་ཡིན་དེ། རང་དོན་འགལ་མེད་ཆེན་པོ་རྣམས་ཀྱི་རང་བཞིན་དེ་འདྲ་སྟེ། དེ་ལ་འཇིག་རྟེན་ཕན་དང་བདེ་རོ་ལ་གཅིག་ཏུ་གཞོལ་ཞེས་སོ། ད་རྩྭ་ཟ་བ་དང་ཆུ་འཐུང་བ་དང་དེ་ཚོ་ཚང་མ་ལ་དེ་ནི་དུད་འགྲོ་གིས་བྱེད་ཤེས་ཀྱི་ཡོད་རེད། དེ་ལས་ལྷག་པ་ཅིག་དགོས་ཀྱི་ཡོད་རེད། ཞེས་སོགས། གསུམ་པ་གཞན་དོན་སྡུག་བསྔལ་འགྱུར་བ་དོན་དུ་བྲིས་ཤིང་བརྩོན་པ་བསྐྱེད་པ། སྐྱེས་བུ་རྣམས་ཐེག་པ་འོག་མ་ནས་དེ་དང་འགྲོ་བ་སྡུག་བསྔལ་གྱིས་ཀུན་འབྱུང་བ་དང་མཐོང་། དེའི་དོན་དུ་བྲིས་པ་ལ་སྐྱེས་བུ་ཞེས་བྱ་བ། མཁས་པ་སྤྲིང་ཀྱང་འདི་ལ་བྱ། དེ་ཉིད་ལས་འཇིག་རྟེན་མ་ལུས་དུད་སྤྲིན་འཁྲིགས་པས་འགྲོ་བ་འཁྲུགས་གྱུར་པ་སྡུག་བསྔལ་མེ་རབ་འབར་བའི། སྡུག་བསྔལ་མེ་རབ་འབར་བའི་ནང་དུ་འབད་མེད་ལྷུང་མཐོང་ནས། དེ་ལ་མེ་ལྕེ་འབར་བ་ལྟ་བུའི་ཡིད་ཀྱིས་བརྩོན་པ་གང་འདི་ན་དེ་དག་སྐྱེས་བུ་ཡིན་ཏེ་མཁས་པའང་དེ་དག་ཅེས་སོ། ད་བཞི་པ་རང་གཞན་གྱི་དོན་ཐམས་ཅད་འགྲུབ་པའི་ལམ་ལ་འཇུག་ཏུ་ཡོད་པ་གཙོ་བོ་བསྐྱེད་དེ་འཇུག་དགོས་པ་ནི་དེའི་ཕྱིར། རང་གཞན་གྱི་རིགས་པ་ཐམས་ཅད་ཀྱི་འབྱུང་གནས་དགོས་པ་ཐམས་ཅད་ཀྱི་གསོ་བའི་སྨན་མཁས་པས། ད་སྨན་མཁས་པའི་སྐྱེ་བོ་སྨན་པ་མཁས་པ་ཡིན་པར་སྐྱེ་བོ་ཀུན་གྱིས་བསྒྲུབས་པས་ན། འདི་ནས་ལམ་ཆེན་པོ་མཐོང་དུས་དྲན་རིག་གིས་ཀྱང་འགྲོ་བ་ཀུན་གྱི་གསོས་སུ་གྱུར་པའི་གཞན་དོན་དུ་ཞུགས་པའི་རང་དོན་མ་ཚང་བ་མེད་པ་གཞན་ལ་སྒྲུབ་པའི་ཐབས་མཁས་ཆེན་པོ་དང་ལྡན་པའི་ཐེག་ཆེན་ལ་འཇུག་ཏུ་ཡོད་པ་ནི། ཀྱེ་མའོ་བདག་གིས་རྙེད་པ་ལེགས་རྙེད་ལེགས་པར་རྙེད་དོ། བདག་གིས་རྙེད་པ་ལེགས་པར་རྙེད་དོ་སྙམ་དུ་བསམས་ལ་སྐྱེས་བུ་རྩེ་གཅིག་གིས་ཐེག་པ་མཆོག་འདིར་འཇུག་པར་བྱའོ། ད་གཉིས་པ་དེ་ལྟར་ན་སྐྱེས་བུ་ཆེན་པོ་རྣམས་ཀྱི་རིམ་པ་ལ་བློ་སྦྱང་བ་ལ་གསུམ། ཐེག་ཆེན་གྱི་འཇུག་པ་སེམས་བསྐྱེད་ཁོ་ནར་བསྟན་པ། སེམས་དེ་ཇི་ལྟར་སྐྱེ་བའི་ཚུལ། སྐྱེས་ནས་སྤྱོད་པ་ལ་སློབ་ཚུལ་ལ་དང་པོ་ལ་བརྒྱད་དེ། དང་པོ་ཐེག་ཆེན་མདོ་སྔགས་ཀྱི་ཐེག་པ་གཉིས་སུ་ངེས་ཤིང་དེའི་འཇུག་པ་སེམས་བསྐྱེད་ཁོ་ན་ཡིན་པས། དེ་ལྟར་ཐེག་ཆེན་ལ་འཇུག་དགོས་ན་འཇུག་སྒོ་གང་ནས་ཡིན་སྙམ་ན། དེ་ལ་རྒྱལ་བས་ཕར་ཕྱིན་དང་སྔགས་ཀྱི་ཐེག་ཆེན་གཉིས་གསུངས། དེ་ལས་གཞན་པའི་ཐེག་ཆེན་ནི་མེད་དོ། དེ་གཉིས་གང་གི་སྒོར་འཇུག་ཀྱང་འཇུག་སྒོ་ནི་བྱང་ཆུབ་སེམས་ཁོ་ན་ཡིན་ཏེ། འོ་ད་དེ་ནི་ཐེག་པ་ཆེན་པོ་ལ་དེ་ནི་ཁ་ཐུག་གི་འཇུག་དགོས་རེད། དེ་ལ་སྤྲོ་བ་སྐྱེས་ནས་འཇུག་དགོས་ཀྱི་རེད། ད་འཇུག་ས་དེ་ལ་ཡ་ཨ་ནི་གསང་སྔགས་དང་འོ་ད་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་དང་དེ་ནི་སྔགས་ཕ་རོལ་ཏུ་ཕྱིན་པའི་ད་ཉམས་ལེན་མ་གཏོགས་ཨ་ནི་འཇུག་ས་ཡོད་མ་རེད། དེ་ལྟར་གང་འཇུག་པ་ཡིན་ན་དེའི་འཇུག་སྒོ་དེ་ག་རེ་རེད་ཟེར་ན་ཐེག་ཆེན་སེམས་བསྐྱེད་དེ་རེད་སོ། བྱང་ཆུབ་སེམས་དེ་རེད། གཉིས་པ་ཐེག་ཆེན་ཡང་འཇུག་པ་ཅན་སེམས་ཀྱང་སེམས་ཁོ་ན་ལ་རག་ལས་པ་ནི་དེའི་རྒྱུད་ལ་ནམ་སྐྱེས་པ་དེའི་རྒྱུད་ལ་ནམ་སྐྱེས་པ་ན་གཞན་གང་ཡང་མ་སྐྱེས་ཀྱང་ཐེག་ཆེན་པར་འཇོག་ལ། དེ་དང་ནམ་བྲལ་བ་ན་ནི་སྟོང་ཉིད་རྟོགས་པ་སོགས་ཡོན་ཏན་ཅི་ཡོད་ཀྱང་ཉན་ཐོས་ལ་སོགས་པའི་སར་ལྷུང་ཞིང་ཐེག་ཆེན་ལས་ཉམས་པར་ཐེག་པ་ཆེན་པོའི་གཞུང་དུ་མ་ལས་གསུངས་ཤིང་རིགས་པས་ཡང་གྲུབ་པ་ཡིན་ནོ་གསུངས་ཡང་། འོ་ད་དེ་ནས་དེ་ལྟ་བུའི་བྱང་ཆུབ་སེམས་རྒྱུད་ལ་ནམ་སྐྱེས་པ་ན་ནི་གང་ཟག་དེ་ཐེག་ཆེན་པ། བྱང་ཆུབ་སེམས་དཔའ་ཟེར་ཏེ་འགྱུར་འགྲོ་གི་ཡོད་རེད། འོ་ན་དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེ་ག་དུས་གཏོང་སོང་ན་མེད་པ་ཡིན་ན་ནི་ཐེག་ཆེན་པ་ནས་མར་གཏོང་འགྲོ་གི་རེད། མར་ལྷུང་ནས་ཁོའི་རྒྱུད་ལ་སྟོང་ཉིད་རྟོགས་པའི་རྟོགས་པ་ཡོད་ན་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་ན་ཡང་དེ་ཐེག་དམན་ལ་སོགས་པ་དེ་ཚོ་ལ་མར་གཏོང་འགྲོ་བ་ཅིག་མ་གཏོགས་ཐེག་ཆེན་པ་ཟེར་བའི་མིང་དེ་འདོགས་འགྲོ་གི་ཡོད་རེད། མིང་དེ་ཁོ་ལ་ནི་འཇུག་གི་ཡོད་མ་རེད། འོ་དེ་ལྟར་སྤྱོད་འཇུག་ལས་སེམས་དེ་སྐྱེས་མ་ཐག་ཏུ་རྒྱལ་སྲིད་དུ་འགྲོ་བར་གསུངས་ལ། བྱམས་པའི་རྣམ་ཐར་ལས་ཀྱང་རིགས་ཀྱི་བུ་མོ་དེ་ལྟ་སྟེ་དཔེར་ན་རྡོ་རྗེ་རིན་པོ་ཆེ་ནི་ཆགས་ཀྱང་གསེར་གྱི་རྒྱན་ཁྱད་པར་དུ་འཕགས་པ་ཐམས་ཅད་གསེར་གྱི་རྒྱན་འཕགས་པ་ཐམས་ཅད་སེམས་ཀྱི་སྣོད་བཞིན་རྡོ་རྗེ་རིན་པོ་ཆེའི་མིང་ཡང་མི་འདོར་ལ་དབུལ་བ་ཐམས་ཅད་ཀྱང་རྣམ་པར་བཟློག་གོ། རིགས་ཀྱི་བུ་དེ་བཞིན་དུ་ཐམས་ཅད་ཀྱང་སེམས་བསྐྱེད་པའི་མདོ། ཡང་དེ་ནི་རྡོ་རྗེ་རིན་པོ་ཆེ་ནི་དེ་དང་འདྲ་ཡང་ཉན་ཐོས་དང་རང་སངས་རྒྱས་ཀྱི་ཡོན་ཏན་གྱི་གསེར་གྱི་རྒྱན་ཐམས་ཅད་སེམས་ཀྱི་སྣོད་བཞིན་བྱང་ཆུབ་སེམས་མིང་ཡང་མི་འདོར་ལ་འཁོར་བའི་དབུལ་རྣམས་ཐམས་ཅད་ཀྱང་རྣམ་པར་བཟློག་གོ་ཞེས་སྤྱོད་པ་ལ་མ་བསླབས་ཀྱང་སེམས་དེ་ཡོད་ན་བྱང་ཆུབ་སེམས་དཔའ་གསུངས་སོ། འོ་ད་དེ་སེམས་དེ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་ཡིན། རྡོ་རྗེ་རིན་པོ་ཆེ་གསུངས་ནས་རྡོ་རྗེ་རིན་པོ་ཆེ་ཟེར་མཁན་དེ་རྡོ་རྗེ་ཕ་ལམ་ཟེར་མཁན་དེ་ཆགས་སོང་ན་རྡོ་རྗེ་ཕ་ལམ་རང་རེད། མ་ཆགས་ན་རྡོ་རྗེ་ཕ་ལམ་རང་རེད། ཁོ་བ་ནི་གསེར་དང་དངུལ་ལ་སོགས་པའི་རྒྱན་གཞན་དག་ལས་རྡོ་རྗེ་ཕ་ལམ་དེ་ལྟར་མཆོག་ཏུ་གྱུར་པ་རེད་འདུག་བ། ཁོ་རྡོ་རྗེ་ཕ་ལམ་ཟེར་མཁན་འདོར་གི་མི་འདུག་བ། དེ་ཡིན་ན་བྱང་ཆུབ་ཀྱི་སེམས་ཡོད་ཚར་སོང་ན་འོ་ད་ཡོད་པའི་གང་ཟག་དེ་ལ་དེ་ནི་བྱང་ཆུབ་སེམས་དཔའ་ཟེར་མཁན་དེ་མིང་འདོར་གི་མ་རེད། ག་དུས་ཡིན་ན་ཡོད་བསྡད་པ་ཞིག་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་བཞི་པ་འཇུག་བྱེད་ཆོས་དེ་ནི་ཐེག་ཆེན་པ་ཡིན་ཀྱང་མི་ཆོག་ཅིང་སེམས་བསྐྱེད་ཚིག་ཙམ་ལ་མ་སོང་བ་ཞིག་དགོས་པ་ནི་དེ་དང་ཆོས་ཐེག་པ་ཆེན་པོ་ཡིན་པས་མི་ཆོག་གི་གང་ཟག་དེ་ཐེག་ཆེན་པར་བརྩི་བ་ཞིག་དགོས་པ་གལ་ཆེའོ། ཐེག་ཆེན་པར་བྱེད་པ་ཡང་བྱང་ཆུབ་ཀྱི་སེམས་ཉིད་ལ་རག་ལས་པས་ན་སེམས་དེ་གོ་བ་ཙམ་ལས་མེད་ན་ཡང་ཐེག་ཆེན་པ་ཡང་དེ་དང་འདྲ། སེམས་དེ་མཚན་ཉིད་ཚང་བ་ཞིག་ཡོད་ན་ཐེག་ཆེན་པ་ཡང་རྣམ་དག་རྣམ་དག་ཅིག་འོང་བ་དེ་ལ་འབད་པར་བྱའོ། ད་ང་རང་ཚོ་དང་པོ་ཉིད་ནས་ནི་སེམས་བྱང་ཆུབ་ཀྱི་སེམས་སྐྱེ་ཆོག་ཆོག་དེ་འདྲ་ཡོད་མ་རེད། སྐྱེ་ཁག་པོ་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ཕྱི་ལོགས་ཅིག་ནས་ཡང་འཛུལ་འོང་ཡ་དེ་འདྲ་ཡོད་མ་རེད། ང་རང་ཚོ་རང་བཞིན་གྱིས་ཡོད་བསྡད་པའི་གི་སེམས་དེ་ཕར་བྱང་ཆུབ་སེམས་ཀྱི་ངོ་བོ་ལ་ཡང་འགྲོ་ཡར་སྦྱངས་ནས་ཁོ་ཡང་བྱང་ཆུབ་སེམས་ཀྱི་ངོ་བོ་ལ་ཡང་འགྲོ་དགོས་རེད་མ་གཏོགས་ང་རང་ཚོ་རང་བཞིན་ཡོད་པའི་སེམས་དེ་ཨ་ནི་སེམས་དེ་གོས་ཐག་གཅོད་བྱས་ནས་དྲི་མ་ཅན་ཅིག་ད་ག་རང་གནས་ཨ་ནི་བྱང་ཆུབ་སེམས་ཟེར་དེ་ཕྱི་ལོགས་ནས་ཡང་འཛུལ་འོང་ཡ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ཙང་སེམས་ཀྱི་བྱང་ཆུབ་སེམས་ཀྱི་རྩ་བ་དེ་རང་རང་སོ་སོ་ནས་གཞི་ལ་ཡོད་པའི་སེམས་དེ་རེད། གཞི་ལ་ཡོད་པའི་སེམས་དེ་སྦྱངས་ནས་སེམས་དེ་བཟང་རུ་བཟང་རུ་བཟང་རུ་བཏང་གི་ཡིན་ན་བཟང་བའི་མཐའ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གི་རེད། སེམས་བཟང་བའི་མཐའ་མཐར་གཏུགས་པ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་འགྲོ་དགོས་རེད་ཡ། བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ལ་ཕར་འགྲོ་དགོས་ཀྱི་ཡོད་ཙང་སེམས་བཟང་པོ་བཟོ་དགོས་རེད། དྲུག་པ་སངས་རྒྱས་ཁོ་ནར་གྱུར་པ་ལ་སྟོང་ཉིད་ཀྱི་ལྟ་བ་ལ་སོགས་ཡིན་ཀྱང་སེམས་བསྐྱེད་གཙོ་ཆེར་བཏོན་ནས་དེ་ལ་ཆུ་ལུད་དྲོད་དང་ས་ལ་སོགས་པ་ནི་འབྲས་ཀྱི་ས་བོན་དང་ཚོགས་དང་འབྲས། འོ་ད་འབྲས་ཀྱི་མྱུ་གུ་རྒྱུ་བྱེད་ལ་གྲོ་དང་སྲན་མ་ལ་སོགས་པའི་ས་བོན་དང་ཚོགས་ན་ཡང་དེ་དག་གི་དོན་ཀུན་རྒྱུ་བྱེད་པས་དེ་དག་གི་རྒྱུ་ཐུན་མོང་མ་ཡིན་ནོ། ནས་ཀྱི་ས་བོན་ནི་རྐྱེན་སུ་དང་ཚོགས་ཀྱང་འབྲས་ལ་སོགས་པའི་མྱུ་གུ་རྒྱུར་མི་རུང་ཡིན་ན་ནས་ཀྱི་མྱུ་གུ་རྒྱུ་མཐུན་རྒྱུ་ཐུན་མོང་བ་མིན་པ་ཡིན་ལ་དེས་ཟིན་པའི་ཆུ་ལུད་སོགས་ཀྱང་འོ་ད་ནས་ཀྱི་མྱུ་གུ་རྒྱུར་གྱུར་པ་དེ་བཞིན་དུ་བླ་མེད་བྱང་ཆུབ་ཀྱི་སེམས་ཀྱི་སངས་རྒྱས་ཀྱི་མྱུ་གུ་རྒྱུ་ཡི་ནང་ནས་ས་བོན་ལྟ་བུ་ཐུན་མོང་མ་ཡིན་པ། ད་བླ་མེད་བྱང་ཆུབ་ཀྱི་སེམས་དེ་སངས་རྒྱས་ཐོབ་པ་གི་རྒྱུ་ཐུན་མོང་མ་ཡིན་པ་དེ་རེད། སངས་རྒྱས་ཐོབ་པའི་རྒྱུ་ལ་དེ་ནི་མང་པོ་ཡོད་རེད་བ། ཡིན་ན་ཡང་བྱང་ཆུབ་ཀྱི་སེམས་དེ་གཙོ་བོ་རེད། ཐུན་མོང་མ་ཡིན་པ་དེ་རེད་ཟེར། ཡིན་ལ། སྟོང་ཉིད་རྟོགས་པའི་ཤེས་རབ་ནི་ཆུ་ལུད་སོགས་དང་འདྲ་བར་བྱང་ཆུབ་གསུམ་ཀའི་རྒྱུ་ཐུན་མོང་མ་ཡིན་ནོ། དེའི་ཆེད་དུ་རྒྱུད་བླ་མ་ལས་ཐེག་མཆོག་བླ་མེད་ཐེག་མཆོག་བླ་མེད་ས་བོན་ཤེས་རབ་ནི། སངས་རྒྱས་ཆུ་སྐྱེས་མ་དང་། ཞེས་ཐེག་པ་མཆོག་ལ་མོས་པ་ནི་ཕ་ཡི་ས་བོན་དང་བདག་མེད་རྟོགས་པའི་ཤེས་རབ་ནི་མ་ལྟ་བུར་གསུངས་ཏེ། མ་ལྟ་བུར་གསུངས་ཏེ་ད་དེ་གཉིས་པོ་དེ་ཐབས་ཤེས་གཉིས་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་དེ་གཉིས་ཀ་དགོས་ཀྱི་ཡོད་རེད། ཐབས་དང་ཤེས་རབ། ཐབས་དང་བྲལ་བའི་ཤེས་རབ་ནི་འཆིང་བའོ། ཤེས་རབ་དང་བྲལ་བའི་ཐབས་ནི་འཆིང་བའོ་ཟེར་ཡ་གཅིག་དང་བྲལ་སོང་ན་ནི་ཁོ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། ཉོན་མོངས་ཀྱིས་འཆིང་ནས་ལུས་བསྡད་ཀྱི་ཡོད་རེད། དེ་ལྟར་ཡིན་ཙང་ཐབས་ཤེས་གཉིས་པོ་དེ་ག་ཡ་མ་བྲལ་རུང་བ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། ཐབས་ལ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་བྱས། ཤེས་རབ་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རེད། བདག་མེད་རྟོགས་པའི་ཤེས་རབ་ཟེར་ན་ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ན་ད་འཁོར་བའི་རྩ་བ་གཅོད་བྱེད་ཀྱི་དེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ན་འདྲ། འོ་དེ་ནི་ཤེས་རབ་བྱས། ཤེས་རབ་ཀྱི་ཆ་བྱས། ཐབས་བྱང་ཆུབ་སེམས་དང་སྙིང་རྗེ་དེ་ཚོ་བྱས། དེ་གཉིས་པོ་དེ་ཉམས་ལེན་བྱས་ནས་དེ་ནི་དངོས་གནས་དྲང་གནས་ཀྱི་བྱ་གཤོག་པ་གཉིས་ལྡན་ལ་ནི་ནམ་མཁའ་ལ་འཕུར་ཐུབ་ཀྱི་ཡོད་པའི་ནང་ལྟར་བྱས་ནས་འོ་དེ་འགྲོ་གི་ཡོད་རེད། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དང་ནི་སྐྱེ་བོ་མང་པོ་ཡི། མདུན་དུ་བདར་ནས་དགེ་བའི་བློ་ཡི་མཆོག་ཏུ། རྒྱལ་བའི་ཡོན་ཏན་རྒྱ་མཚོ་ཕ་རོལ་མཆོག་ཏུ་འགྲོ་ཟེར་ཡག་གི་ཐབས་ཤེས་གཉིས་པོ་དེ་ཡ་མ་བྲལ་བའི་སྒོ་ནས་ཕ་རོལ་བྱང་ཆུབ་ཀྱི་ཕ་རོལ་སངས་རྒྱས་ཀྱི་གོ་འཕང་ལ་ཡང་འགྲོ་ཐུབ་ཀྱི་ཡོད་རེད། གཤོག་པ་གཉིས་ལྡན་གྱི་བྱ་དེ་ནམ་མཁའ་ལ་འཕུར་ཐུབ་ཀྱི་ཡོད་པ། གཤོག་པ་གཅིག་ཆག་བསྡད་པ་དང་གཤོག་པ་གཅིག་མེད་དེ་གའི་གཤོག་པ་གཅིག་གཅིག་པོ་གིས་ནི་ནམ་མཁའ་ལ་འཕུར་ཐུབ་ཀྱི་མ་རེད་པ། འོ་དེ་དང་འདྲ་བའི་ཨ་ནི་ཐབས་ཤེས་ཟུང་དུ་འབྲེལ་བའི་སྒོ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ། འོ་དེ་གསུང་གི་ཡོད་རེད། དཔེར་ན་འདི་ནི་དེ་སོང་ན་སངས་རྒྱས་ཆོས་ཉིད་མ་ལུས་ཞེས། དཔེར་ན་ཕ་བོད་ལ་བུ་རྒྱ་གར་སོགས་སྐྱེ་མི་སྲིད་དེ། ཕ་ནི་བུ་ཡི་རིགས་ཡིན་པའི་རྒྱུ་ཡིན་ལ། མ་བོད་ལ་ནི་བུ་སྣ་ཚོགས་པ་སྐྱེ་བའི་ཐུན་མོང་གི་རྒྱུར་གྱུར་པ་བཞིན་ནོ་ཟེར། འོ་ད་བདུན་པ་ཐེག་པ་ཆེ་ཆུང་ཡང་དེ་ནི་ལྟ་བས་མི་ཕྱེད་པ་སེམས་བསྐྱེད་སོགས་སྤྱོད་པའི་དབྱེ་བ་ནས་ཐེག་ཆེན་དང་ཐེག་ཆུང་ཟེར་བ་དེ་ལྟ་བའི་སྒོ་ནས་མི་ཕྱེད་པ་བྱས་སྤྱོད་པའི་སྒོ་ནས་ཕྱེ་ཐུབ། བློ་གྲོས་ཀྱིས་ཀྱང་སངས་རྒྱས་རང་སངས་རྒྱས་རྣམས་དང་། ཉན་ཐོས་རྣམས་ཀྱིས་ངེས་བསྟན་ཐར་པའི་ལམ་ནི་གཅིག་ཉིད་འགྱུར། གཞན་དག་མེད་ཅེས་བྱ་བར་གྱིས། ཞེས་ཤེར་ཕྱིན་ལ་སྟོན་པས་ཤེར་ཕྱིན་ལ་སྟོན་པའི་ཉན་རང་རྣམས་ཀྱང་དེ་ལ་བརྟེན་པ། དེ་ལ་ཤེར་ཕྱིན་ལ་ཡུམ་ཞེས་ཀྱང་གསུངས་པས། འོ་ལ་ཐེག་པ་ཆེ་ཆུང་གཉིས་ཀའི་སྲས་ཀྱི་ཡུམ་ཡིན་པས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཐེག་པ་ཆེ་ཆུང་འབྱེད་པ་མིན་གྱི། བྱང་ཆུབ་ཀྱི་སེམས་དང་སྤྱོད་པ་རླབས་ཆེ་བ་རྣམས་ཀྱིས་དེ་ནས་ཐེག་པ་ཆེ་ཆུང་ཟེར་དབྱེ་བ་དེ་འབྱེད་ཀྱི་ཡིན་གསུངས། འབྱེད་པ་ཡིན་ཏེ། རིན་ཆེན་ཕྲེང་བ་ལས། ཉན་ཐོས་ཐེག་པ་དེ་ལས་ནི། བྱང་ཆུབ་སེམས་དཔའི་སྨོན་པ་དང་སྨོན་ལམ་དང་། སྤྱོད་པ་ཡོད་ངོ་མ་ཤེས་ཏེ། བྱང་ཆུབ་སེམས་དཔའ་ག་ལ་འགྱུར། ཞེས་ལྟ་བས་མི་ཕྱེད་ཅིང་སྤྱོད་པས་ཕྱེ་བར་གསུངས་སོ། ད་ཐེག་པ་ཆེ་ཆུང་འདུས་པ་དེ་བྱང་ཆུབ་འོ་ད་སྤྱོད་པའི་སྒོ་ནས་ཕྱེ་བ་ཡིན། རྒྱས་པར་བྱང་ཆུབ་ཀྱི་སེམས་གཙོ་བོ་མའི་དགོངས་པ་དེ་ལས་གཞན་ཡན་ལག་ཕྲ་མོ་སྒོམ་མི་རིགས་ཡིན་པ་ནི། དེ་ལྟར་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཀྱང་ཐེག་ཆེན་གྱི་ལམ་ཐུན་མོང་མ་ཡིན་པར་མི་འགྱུར་ན། དེ་ལས་གཞན་པའི་ལམ་ལྟ་སྨོས་ཀྱང་ཅི་དགོས། དེའི་ཕྱིར་བྱང་ཆུབ་ཀྱི་སེམས་དམ་པའི་མཐིལ་དུ་བཟུང་ནས་སྦྱོང་དགོས། སྦྱོང་དགོས་སོ་སྙམ་པ་ལ་གསུམ། བྱང་ཆུབ་ཀྱི་སེམས་སྦྱོང་བ་ལ་རིམ་པ་གཉིས། བསྐྱེད་པའི་ཚེ་ཆོ་གའི་གསུམ་གྱི་ཚུལ། དང་པོ་ལ་གཉིས། ཇོ་བོ་ཆེན་པོ་ནས་བརྒྱུད་པ་མན་ངག་རྒྱུ་འབྲས་བདུན་མ་དང་། ད་དེ་བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ལ་དེ་ནས་མན་ངག་བྱས་ན། དེ་ནས་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བརྒྱུད་བསྡད་པ་གཅིག་བྱས། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་མར་བརྒྱུད་ནས་བྱང་ཆུབ་ཀྱི་སེམས་བློ་སྦྱོང་ཚུལ་གྱི་མན་ངག་མི་འདྲ་བ་གཉིས་ཡོད་པ་བྱས། གཉིས། བྱང་ཆུབ་ཀྱི་སེམས་སྦྱོང་ཚུལ་དེ་ལ་གཉིས་དང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་འབྱུང་བ་ལ་བརྟེན་ནས་འབྱུང་བ་ལ་གཉིས་བྱས། དང་པོ་ལ་མདོར་བསྟན་པ་ནས་བརྒྱུད་པ་ཞེས་པ། དང་པོ་ནི་རྒྱུ་འབྲས་བདུན་ནས་རྫོགས་པ་སངས་རྒྱས་བྱང་ཆུབ་ཀྱི་སེམས་ནས་འབྱུང་བ་ལ། སེམས་དེ་ལྷག་བསམ་ལས་དང་། བསམ་པ་དེ་སྙིང་རྗེ་ལས་དང་། སྙིང་རྗེ་དེ་བྱམས་པ་ལས་སྐྱེས་པ་སྟེ། བྱམས་པ་དེ་དྲིན་དུ་གཟོ་བ་ལས་སྐྱེས་པ་སྟེ། དྲིན་དུ་གཟོ་བ་ནི་དྲིན་དྲན་ལས་བྱུང་བ་སྟེ། དྲིན་དྲན་པ་ནི་མར་མཐོང་བ་ལས་བྱུང་བ་བསྟན་ནོ་ཟེར། དེར་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ལྷག་བསམ་ཟེར། འོ་དེ་ནི་འགྲོ་ལ་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ། དེ་ནས་ལྷག་བསམ་སེམས་བསྐྱེད་བྱས་ནས། འོ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཨ་ནི། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་ཚུལ་འདི་ཡོད། འོ་ད་སྦྱོར་བ་དེའི་ངེས་པ་སྦྱོར་བ་ནི་རིན་ཆེན་དུ། རིན་ཆེན་དུ་སྦྱངས་པ་དངོས་སོ། དང་པོ་ལ་གཉིས། ཐེག་ཆེན་གྱི་རྣམ་མཁྱེན་རྩ་བ་སྙིང་རྗེར་བསྟན་ལ། རྒྱུ་འབྲས་གཞན་རྣམས་དེ་ཡི་རྒྱུ་འབྲས་སུ་འགྲོ་ཚུལ་ལ། དང་པོ་ལ་གསུམ་ནི། ཐོག་མར་གལ་ཆེ་བ། བར་དུ་གལ་ཆེ་བ། ཐ་མར་གལ་ཆེ་བའོ། དང་པོ་ལ་གསུམ་ལས། དང་པོ་ནི། འགྲོ་བ་སྒྲོལ་བའི་ཁུར་དེ་ལ་རག་ལས་པ་ནི། སྙིང་རྗེ་ཆེན་པོས་ཡིད་བསྐྱོད་ན། འོ་ད་སྙིང་རྗེ་ཆེན་པོས་ཡིད་བསྐྱོད་ན་སེམས་ཅན་ཐམས་ཅད་འཁོར་བ་ལས་འདོན་པའི་ཕྱིར་ངེས་པར་དམ་བཅའ་བར་འགྱུར་ལ། སྙིང་རྗེ་དམན་རྣམས་ནི་དེ་ལྟར་བྱེད་པར་མི་འོས་པས། འགྲོ་བ་མ་ལུས་པ་སྒྲོལ་བའི་ཁུར་ཁྱེར་བ་ནི་དེ་ལ་རག་ལས་པའི་ཕྱིར་དང་། ཁུར་དེ་མི་འཛིན་ན་ཐེག་ཆེན་པར་མི་ཚུད་པའི་ཕྱིར། སྙིང་རྗེ་ནི་ཐོག་མར་གལ་ཆེའོ། སྙིང་རྗེ་ནི་ཐོག་མར་གལ་ཆེའོ། ད་གཙོ་བོ་དང་པོ་དེ་ལ་སྙིང་རྗེ་དེ་གལ་ཆེན་པོ་ཡིན་པ་དེ་འགྲིག་གི་ཡོད་རེད། སྙིང་རྗེ་ཆེན་པོ་དེ་ཞེ་དྲག་གལ་ཆེ་བ། དེ་མེད་ན་ཐེག་ཆེན་པ་གི་ནང་ལ་ཡང་ཚུད་ཀྱི་ཡོད་མ་རེད། འོ་དེ་ནི་གཉིས་པ་ནི་ཐེག་ཆེན་པའི་ལམ་ཐམས་ཅད་ཀྱི་སྔོན་དུ་འགྲོ་བ་ནི། བློ་གྲོས་མི་ཟད་པས་བསྟན་པ་ལས། བཙུན་པ་ཤ་ར་དྭ་ཏིའི་བུ། གཞན་ཡང་། བྱང་ཆུབ་སེམས་དཔའ་རྣམས་ཀྱི་སྙིང་རྗེ་ཆེན་པོ་ནི་མི་ཟད་དོ། ཅིའི་ཕྱིར་ཞེ་ན་སྔོན་དུ་འགྲོ་བའི་ཕྱིར་རོ། བཙུན་པ་ཤ་ར་དྭ་ཏིའི་བུ་འདི་ལྟ་སྟེ། དཔེར་ན་དབུགས་ཕྱི་ནང་དུ་རྒྱུ་བ་ནི་མི་ཡི་སྲོག་གི་དབང་པོའི་སྔོན་དུ་འགྲོ་བ་ཡིན་ནོ། དེ་བཞིན་དུ་བྱང་ཆུབ་སེམས་དཔའི་སྙིང་རྗེ་ཆེན་པོ་ནི་ཐེག་པ་ཆེན་པོ་ཡང་དག་པར་སྒྲུབ་པའི་སྔོན་དུ་འགྲོ་བ་ཡིན་ནོ་ཞེས་དང་། གསུམ་པ་བྱང་སེམས་ཀྱི་སྤྱོད་པའི་ལྟུང་བྱེད་ཡིན་པ་ནས། ཀ་ཡ་གོ་རི་ལས་ཀྱང་། འཇམ་དཔལ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པའི་བཙུན་པ་ནི་ལྕེ། གནས་ནས་གང་། འཇམ་དཔལ་གྱིས་སྨྲས་པ། ལྷ་ཡི་བུ། འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ནི། འདི་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ནི་འདི་ནི་ག་རེ་ཡིན་ནམ། སྤྱོད་པའི་བཙུན་པ་ནི་སྙིང་རྗེ་ཆེན་པོའོ། གནས་ནས་སེམས་ཅན་རྣམས་ཞེས། གཉིས་པ་ལ་གཉིས་ལས། དང་པོ་ནི་སྙིང་རྗེ་ཡང་ཡང་མ་བསྒོམས་ན་ཐེག་དམན་དུ་ལྷུང་བ་ནི། དེ་ལྟར་ལན་གཅིག་སེམས་དེ་ལྟ་བུར་བསྐྱེད་ནས་ཞུགས་ཀྱང་། སེམས་ཅན་གྲངས་མང་ཞིང་ཇེ་ངན་པ་དང་བསླབ་བྱ་ཡང་ཤིན་ཏུ་བྱ་དཀའ་ཞིང་དེ་ནི་མཐའ་ཡས་པ་དང་། དངོས་སུ་དུས་ཀྱང་དཔག་མེད་པ་དགོས་པ་མཐོང་བ་ན་ཞུམ་ནས་ཐེག་པ་དམན་པ་ལ་ལྟུང་འགྲོ་གི་རེད། དཔེ་མདོར་ན་ཚོ་ཞུམ་ནས་རེད་བ། སྙིང་རྗེ་ཟེར་བ་དེ་གི་དམིགས་ཡུལ་ལ་བསམ་བློ་ཞིག་བཏང་ཡོང་སོང་ན་དེ་ནི་སེམས་པ་དེ་ནི་བློ་ཞུམ་དགོས་ཡ་འདྲ་པོ་ཅིག་ཡོད་རེད། སྙིང་རྗེའི་དམིགས་པ་ལ་དེ་ནི་སེམས་ཅན་ཚད་མེད་པ་ཅིག་རེད་བ། ཚད་མེད་པ་ཅིག་སྙིང་རྗེ་དམིགས་པ་ལ་དེ་ནི་སེམས་ཅན་ཚད་མེད་པ་ཡིན་པ་ཡིན་ཙང་དེ་འདྲའི་བསམ་བློ་བཏང་ཡོང་དུས་ག་ན་སེམས་ཅན་དེ་དག་ད་ག་དུས་ངས་འདི་ནས་འདྲེན་ཐུབ་དགོས་རེད་བསམ་པ་འདྲ་པོ་བྱས་ནས་སེམས་ཞུམ་སོང་ན་ཨ་ནི་ཐེག་དམན་མར་ལྟུང་འགྲོ་གི་ཡོད་རེད། ཐེག་དམན་མར་ལྟུང་འགྲོ་བ་ཡིན་ཙང་དེ་ནས་སེམས་ཤུགས་དགོས་ཀྱི་ཡོད་རེད། སེམས་ཤུགས་ཡག་པོ་ཞིག་སྐྱེ་དགོས་པ་རེད་མ་གཏོགས། སྨྱོན་པ་གཞན་དོན་ལ་མི་དེ་ནས་མི་སྐྱོ་ཞིང་ཚོགས་བདེ་བླག་ཏུ་རྫོགས་པ་ནི་སྙིང་རྗེ་ཆེན་པོ་ལན་གཅིག་སྐྱེས་པ་ཙམ་གྱིས་མིན་པར་ཇེ་འཕེལ་དུ་གོམས་པར་བྱས་པས་རང་གི་བདེ་སྡུག་ལ་མི་ལྟ་ཞིང་གཞན་དོན་ལ་མི་སྐྱོ་བས། ཚོགས་ཐམས་ཅད་བདེ་བླག་ཏུ་རྫོགས་པ་ཞིག་དགོས་རེད། གཞན་དོན་ལ་མི་སྐྱོ་བ་ཞིག་དགོས་རེད། འོ་དེ་ནི་རེད་བ་ལས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལ་ལ་རྩོད་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་བསྟེན་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཏེ་མི་སྐྱོ་བ་ཞིག་དགོས་ཡོད་རེད། མ་གཏོགས་ད་དཀའ་ལས་རེ་བ་ཁག་སོང་བསམ་བསམ་རེ་བ་བྱུང་ནས་གཡུག་བཞག་ན་དེ་ནི་མི་སེམས་དེ་ཉམས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཞན་དོན་ལ་མི་སྐྱོ་བ། གཞན་གྱི་དོན་དག་སྒྲུབ་དགོས་བྱུང་ན་སེམས་ལ་དཀའ་ངལ་མེད་པ། དཀའ་ངལ་དེ་ལ་གདོང་ལེན་རོགས་བྱེད་དགོས་ཡ། ཡིན་པ་རེད། གསུམ་པ་ལ་གཉིས། ཐ་མར་གལ་ཆེ་བ་དངོས་དང་ཁྱད་པར་བྱང་ཆུབ་ཀྱི་སེམས་དམ་པའི་མཐིལ་དུ་བྱེད་པ་གསུམ་པ་གཉིས་ལས། དང་པོ་ལ་གཉིས་ཀྱི་དང་པོ་ནི། སངས་རྒྱས་རྣམས་འབྲས་བུ་བརྙེས་པའི་ཚེ་ཡང་ཐེག་དམན་བཞིན་ཞི་བ་ལ་མི་གནས་པར་ནམ་མཁའ་ཇི་སྲིད་དུ་འགྲོ་བའི་དོན་མཛད་པ་ཡིན། སྙིང་རྗེ་ཆེན་པོས་བཏུལ་ཏེ་དེ་མེད་ན་ཉན་ཐོས་དག་འགྱུར་བའི་ཕྱིར་རོ། དེ་ནས་ཐོག་མ་དེ་ནས་སེམས་ཅན་གྱི་དོན་དུ་དེ་ནས་ཚོགས་བསགས། མཐར་ཡང་དེ་ནས་མངོན་པར་རྫོགས་པ་དེ་ཡང་བར་དུ་ཚོགས་བསགས་པ་དེ་ཡང་དེ་ནས་སེམས་ཅན་གྱི་དོན་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་ཡང་མངོན་པར་རྫོགས་པ་དེ་ཡང་སེམས་ཅན་གྱི་དོན་དུ་རྫོགས་པ་ཡིན་ཙང་ཨ་ནི་མངོན་པར་རྫོགས་ནས་སངས་རྒྱས་ཚར་ནས་ཡང་ཨ་ནི་སངས་རྒྱས་ཀྱིས་ད་ངས་ལས་ཀ་བྱས་ཚར་སོང་ཞེས་བྱས་ནས་ཞི་བའི་གནས་ལ་བཞུགས་བསྡད་པ་དེ་འདྲ་མ་ཡིན་པ། ཉིན་མཚན་ཁོམ་ཡོད་དུ་དེ་ནས་འགྲོ་བ་སེམས་ཅན་གྱི་དོན་ལ་དེ་ནས་བས་གཟིགས་བྱས་ནས་འོ་ད། འོ་ནས་སེམས་ཅན་འདྲེན་པ་ལ་ཐབས་མཛད་བསྡད་པ་དེ་སྙིང་རྗེ་ཆེན་པོ་དེའི་དབང་གིས་རེད། སྙིང་རྗེ་ཆེན་པོ་དེའི་དབང་། རང་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་ན་ཨ་ནི་གཞན་གྱི་དོན་ལ་ཡང་དེ་ནས་བས་སྐྱོ་བ་མེད་པ་དང་གཞན་དོན་བྱེད་པ་ལ་དེ་ནས་བས་བློ་དེ་ནས་བས་སྤྲོ་བ་སྐྱེ་ཐུབ་པ་རེད། སྐྱོ་བ་དེ་སྤངས་ནས་ཨ་ནི་སྤྲོ་བ་དང་སྤྲོ་སེམས་ཡོང་བ་ཆགས་ཀྱི་ཡོད། དཀའ་སྣང་ཡོད་མ་རེད། ང་རང་ཚོ་ཡང་ཐ་མལ་པའི་ནང་དཔེ་བཞག་པ་ཡིན་ན་ཡང་སོ་སོའི་བྱེད་འདོད་པའི་ལས་ཀ་དེ་ཅིག་བྱེད་ཡོང་དུས་གང་ན་ཨ་ནི་དཀའ་ལས་མེད་པ་ཅིག་སྡུག་རུས་རྒྱབ་ཐུབ་ཀྱི་འདུག་བ། ཨ་ནི་ཅིག་སོ་སོས་མ་དམིགས་པའི་དེ་ལ་ཡང་ཅིག་ལས་ཀ་ཆུང་ཆུང་འདྲ་པོ་བྱེད་ན་ཡང་མི་གཅིག་གིས་བྱེད་ཟེར་དུས་གང་ན་ཆུང་དེ་ལས་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ནས་དེ་ཡང་ནི་སོ་སོའི་འདོད་པ་མེད་པ་རེད་བ་ད། བྱས་ཙང་དེ་ཡིན་ཙང་དེ་ནི་སེམས་ཤུགས་དེ་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྙིང་རྗེ་ཆེན་པོ་ཡོད་པ་ཡིན་ན་སེམས་ཅན་གྱི་དོན་བྱེད་པ་ལ་དེ་ནི་སྤྲོ་བ་དང་ལྡན་པ་ཞིག་མ་གཏོགས་སྐྱོ་བའི་དེ་ནི་རྣམ་པ་གཅིག་ཡོད་མ་རེད། འོ་དེ་འདྲ་ཡིན་ཙང་གཉིས་པ་དེ་ནི། ཕྱི་ཡི་དཔེ་གསུམ་གྱིས་སྙིང་རྗེ་གཅིག་པུས་མཚོན་པ་སྟེ། དཔེར་ན་ལོ་ཏོག་ལ་ཐོག་མར་ས་བོན་དང་བ་དང་བར་དུ་ཆུ་ལུད་དང་ཐ་མར་སྨིན་པ་གལ་ཆེ་བ་ལྟར་སངས་རྒྱས་ཀྱིས་ལོ་ཏོག་ལ་ཡང་དེ་ནི་ཐོག་མཐའ་བར་གསུམ་དུ་གལ་ཆེ་བ་སྙིང་རྗེ་ཡིན་པ་དཔལ་ལྡན་ཟླ་བ་གྲགས་པས། དེ་དཔལ་ལྡན་ཟླ་བ་གྲགས་པས་གསུངས་སོ་ཟེར། ད་དེ་ཐོག་མཐའ་བར་གསུམ་དུ་སྙིང་རྗེ་གལ་ཆེ་བ་དེ་དཔལ་ལྡན་ཟླ་བ་གྲགས་པས་གསུངས་ཡོད་རེད། ཐོག་མར་སྙིང་རྗེ་སྟུག་པོ་འབྱུང་བ་དེ་ལ་འདུད་ཟེར་བྱས་ནས་འོ་ད་གདོང་ནས་གསུངས་ཡོད་རེད་གསུངས་ཡོད་པ་རེད། དེ་ནས་དེ་བཞིན་དུ་དེ་ནས་མ་རེད། གསུངས་སོ། གཉིས་པ་ལ་གཉིས། དང་པོ་ཉམས་ལེན་གྱི་མྱུ་གུ་འདུལ་དགོས་པ་ནི་དེ་ལ་གཉིས། ཞང་ནང་ཆོས་སྟོན་པའི་ཇོ་བོ་ལ་གདམས་ངག་ཞུས་ཀྱང་འཇིག་རྟེན་བློས་ཐོངས་གསུངས་པ་རེད། ཞང་རྣམ་བྱུང་སྟོན་པ་ཟེར་མཁན་ཅིག་ཡོད་རེད་པ། ཞང་རྣམ་བྱུང་སྟོན་པ་དེ་གིས་ཇོ་བོ་ལ་དེ་ནི་གདམས་ངག་ཞུས་པས་ད་གདམས་ངག་ཅིག་གནང་རོགས་བྱེད་ཟེར་ཞུས་ཡོང་དུས་ཇོ་བོ་གིས་འཇིག་རྟེན་བློས་ཐོངས་ཤོག་གསུངས་ནས་འཇིག་རྟེན་བློས་ཐོངས། བྱང་ཆུབ་ཀྱི་སེམས་སྒོམ་བྱ་བ་ཞིག་ལས་མི་འོང་བྱས་པ་ལ་ཟེར། དགེ་བཤེས་སྟོན་པས་ཁྲེལ་ནས་ཟེར་བ་ཁྲེལ་ནས་དེ་ཇོ་བོའི་གདམས་ངག་གི་མཐིལ་བྱུང་བ་ལ་གསུངས་ཏེ་ཆོས་ཀྱི་གནད་བརྒྱབ་པ་ཡིན་ནོ་ཟེར་ན་དེ་དེ། འཇིག་རྟེན་བློས་ཐོངས་བྱང་ཆུབ་སེམས་སྒོམས་ཤོག་ཟེར་བ་དེ་གདམས་ངག་སྙིང་པོ་ཡིན་པ་མ་ཤེས་ན་འགྲིག་གི་ཡོད་མ་རེད། གདམས་ངག་གི་སྙིང་པོ་ཟེར་ནི་དེ་ཡིན་པ་རེད། ཡང་གཅིག་གིས་ཇོ་བོ་ལ་ངས་ཆོས་ཅིག་བྱེད་དགོས་ཟེར་དུས་ག་ན་ཁྱེད་རང་ཆོས་ཅིག་བྱེད་པ་ལས་ཡང་ན་ག་རེ་ཟེར་རེད། ག་རེ་རེད་པ་དང་། འོ་རེད། ཁྱེད་རང་གིས་འདི་ནི་ སྐོར་ར་ཅིག་རྒྱག་གི་ཡིན་ཟེར་ནས་སྐོར་ར་རྒྱག་པ་ལས་ཆོས་ཅིག་བྱས་ན་དགའ་མི་ཡོང་ངེས། ཡང་སྐོར་ར་མ་རྒྱག་པའི་ཅིག་ཕྱག་འཚལ་བ་འདྲ་དང་། ཁྱེད་རང་ཕྱག་འཚལ་བ་ལས་ཡང་ཆོས་ཅིག་བྱས་ན་དགའ་མི་ཡོང་ཞེས། འོ་དེ་འདྲ་དེ་འདྲ་དེ་འདྲ་གསུངས་ཡོད། ད་བྱེད་དུས་གང་ལ་ཡང་ནི་ཕྱག་འཚལ་དུས་སྐོར་ར་གང་ག་བྱེད་དགོས་མེད་འདྲ་ས། གང་ག་བྱེད་མེད་ས་དེ་ཚོ་བྱེད་པ་ལས་དེ་འདྲ་ཆོས་ཅིག་བྱས་ན་དགའ། ག་འདྲ་བྱེད་དགོས་རེད་ཟེར་དུས་འཇིག་རྟེན་བློས་གཏོང་ཟེར་ཏེ། འཇིག་རྟེན་བློས་གཏོང་ཟེར་ཏེ། འཇིག་རྟེན་བློས་གཏོང་ཟེར་དུས་གང་ཟག་ཆོས་ཚོགས་སྤྲང་པོ་བྱེད་དགོས་ཡ་སྐད་ཆ་མ་གསུངས་པ་མ་རེད། འཇིག་རྟེན་ཆོས་བརྒྱད་དེ་སྤང་ཤོག་ཨ་ནི་འཇིག་རྟེན་ཆོས་བརྒྱད་དེ་སྤངས་ནས་ཨ་ནི་ཉོན་མོངས་དུག་གསུམ་དེ་ཆུང་རུ་ཆུང་རུ་བཏང་ཤོག་འཇིག་རྟེན་གྱི་བྱ་བ་ལ་དེ་གལ་ཆེན་པོ་མ་བྱེད་པའི་ཚེ་དེའི་ཉོན་མོངས་དེ་ཚོ་ཆུང་རུ་ཆུང་རུ་བཏང་ཡག་གི་གཙོ་བོ་གཙོ་བོ་འཇིག་རྟེན་ཆོས་བརྒྱད་དེ་སྤང་ཤོག་གསུངས་པ་ཡིན་པ་རེད། དེའི་བཟོ་འདྲ་པོ་ཅིག་རེད་དོ། སོང་སྟེ་ཆོས་ཀྱི་གནད་མཁྱེན་པ་ཡིན་ན་རྙེད་པ་ངེས་པ་རྙེད་དཀའ་བའི་བསགས་སྦྱང་དང་གསུང་རབ་ལ་བརྟེན་དགོས་པ་ནི་ངེས་པ་རྙེད་པ་ཡང་ཟེར་ད། ངེས་པ་རྙེད་པ་ཡང་འདི་ཁོ་ནར་དཀའ་བས་ཡང་ཡང་ཡང་བསགས་སྦྱང་དང་སྡོང་པོ་བཀོད་པ་སོགས་ཀྱི་གསུང་རབ་དང་དགོངས་འགྲེལ་རྣམས་ལ་བརྟེན་ནས་ངེས་པ་བརྟན་པོ་བཙལ་དགོས་ཏེ། དཔལ་ལྡན་མར་ཁུར་གྱིས། ཁྱོད་ཀྱི་ཐུགས་ནི་རིན་པོ་ཆེ། རྫོགས་པའི་བྱང་ཆུབ་ས་བོན་དེ། དཔལ་ཁྱོད་ཁོ་ནའི་སྙིང་པོ་མཁྱེན། དེ་བཞིན་སྐྱེ་བོ་རྒོལ་མིན་ཅི། ཞེས་པ་ལྟར་རོ། བཞེད་པ་རྒྱུད་འགྲེལ་གཞན་རྣམས་འདི་ཡི་རྒྱུད་ནི་སོ་སོ་ནི་མ་ཤེས་ནས་དེ་ནི་བྱམས་པའི་བར་རྒྱུད་འགྱུར་ཚུལ། ད་དེ་རྒྱུད་འགྲེལ་གོ་རིམ་འདྲ་པོ་དེ་མ་ཤེས་དྲིན་དྲན་དྲིན་གཟོ་དེ་ཚོ། བླ་བསང་དང་སེམས་ཅན་སྙིང་པོ་དེ་འབྲས་བུ་བྱས་ནས་ད་རྒྱུད་འགྲེལ། བླ་བསང་དང་སེམས་ཅན་སྙིང་པོ་དེ་འགྲོ་ཚུལ་ལོ། དང་པོ་ལ་ལྔ་ལས། དང་པོ་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཤུགས་དྲག་སྐྱེ་ཚུལ་ནི། སྤྱིར་སྡུག་བསྔལ་དང་བྲལ་འདོད་ཟེར་ན་ཞིག་ཡིན། སེམས་ཅན་དེ་ཡི་སྡུག་བསྔལ་ཡང་ཡང་བསམ་ན་སྐྱེ་མོད། བློ་དེ་སྐྱེ་སླ་བ་དང་ཤུགས་དྲག་ལ་བརྟན་པོ་སྐྱེ་བ་ལ་ནི། སྔོན་དུ་སེམས་ཅན་གྱི་ཡིད་དུ་འོང་ཞིང་གཅེས་པར་སྤངས་པའི་རྣམ་པ་ཞིག་དགོས་ཏེ། གཉེན་ལ་སྡུག་བསྔལ་བྱུང་ན་མི་བཟོད་པ། དགྲ་ལ་སྡུག་བསྔལ་བྱུང་ན་དགའ་ཞིང་། དགྲ་གཉེན་བར་མ་ལ་དེ་ནི་སྡུག་བསྔལ་བྱུང་ན་ཕལ་ཆེར་ཡལ་བར་འདོར་བའི་གཏམ་བཏང་སྙོམས་སྐྱེ་བ་བཞིན་ནོ་ཟེར་ནས། སེམས་ཅན་ལ་དེ་ནི་བས་སྡུག་བསྔལ་དེ་ནི་བྲལ་འདོད་ཀྱི་བསམ་པ་ཞིག་སྐྱེ་དུས་གང་ན། དེ་སྐྱེ་བར་བྱེད་པ་ལ་དེ་ལྟ་བུའི་སོ་སོའི་དམིགས་ཡུལ་གྱི་སེམས་ཅན་དེ་ཡིད་དུ་འོང་བ་ཅིག་མཐོང་དགོས་རེད། ཡིད་དུ་འོང་བ་ཅིག་མཐོང་སོང་ན་དེ་ཡང་ནི་སྡུག་བསྔལ་གྱི་བྲལ་འདོད་བསམ་པ་ཅིག་སྔོན་དུ་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཐ་མལ་པ་ཚོ་གི་སྒོམ་ཡོང་དུས་གང་ཐོག་མ་ནས་སེམས་ཅན་ཐམས་ཅད་ཟེར་བ་དེ་སྐད་ཆ་དེ་ཡོང་ཐུབ་ཡ་ཡོད་མ་རེད། མེད་པ་ཡིན་ཙང་སོ་སོའི་གང་དེ་ནི་སེམས་ཉེ་ས་འདྲ་པོ་དང་སེམས་ཀྱི་སོ་སོའི་གང་གཅེས་པ་གཅེས་ས་གི་དེ་ནི་གཉེན་ཉེ་དུ་ལ་སོགས་པ་སོ་སོའི་མཐའ་འཁོར་ཡོད་ས་གི་སེམས་ཅན་སོ་སོའི་གང་དགའ་ས་དང་ཉེ་ས་དང་ཐག་ཉེ་ས་དེ་ཚོ་ལ་མར་དམིགས་ནས། དེ་གའི་དེ་ལ་རེ་བ་ང་རང་ཚོ་སོ་སོའི་བའི་ཞེ་དྲག་གི་བའི་གཅེས་པོ་བྱེད་བསྡད་ཡག་གི་སོ་སོའི་གཉེན་ཉེ་དུ་དེ་ཚོ་ལ་སྡུག་པ་ཅིག་ཡོང་དུས་ག་ན་སོ་སོ་མ་སྐྱིད་པ་ཡོང་གི་རེད་བ། སེམས་ཁྲལ་ཡོང་གི་རེད་བ། དེ་ཚོ་དེ་སྡུག་བསྔལ་དེ་དང་བྲལ་ན་བསམ་པ་ཅིག་རང་བཞིན་ཁོ་རང་ནས་ཡོང་བསྡད་ཀྱི་རེད་བ། བློ་དེ་སྦྱངས་ནས་དང་པོ་སོ་སོའི་འཁྲིས་ལ་ཡོད་པའི་གི་སོ་སོའི་གང་གཅེས་པར་འཛིན་ས་གི་འོ་ན་སེམས་ཅན་དེ་ལ་དམིགས་ནས་བྲལ་འདོད་ཀྱི་བློ་དེ་སྦྱངས་སྦྱངས་སྦྱངས་ཅིག་དེ་ནས་ཕར་ཕར་ཕྱིན་ནས་རྒྱ་ཆེར་ཆེར་ཆེར་དུ་ཕར་བཏང་ནས་མཐར་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་བྲལ་འདོད་ཀྱི་བློ་སྐྱེ་ཐུབ་པ་ཅིག་འོ་ད་དེ་འདྲ་བྱེད་དགོས་རེད། དེའི་བྱེད་པ་ལ་ནི་སེམས་ཅན་དེ་ཡིད་འོང་གི་རྣམ་པ་ཅིག་སྐྱེ་དགོས། ཡིད་དུ་འོང་བ་སོ་སོའི་བློ་ལ་བབ་པ་འདྲ་པོ་ཅིག་བསམ་བློ་མ་བཏང་པ་ཡིན་ན་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་བྲལ་འདོད་ཅིག་སྐྱེ་ཐུབ་ཀྱི་མ་རེད། ད་དེ་ཡིན་ན་གཉེན་ལ་ཆགས་པ་སྐྱེ་གི་རེད། དགྲ་ལ་སྡང་བ་སྐྱེ་གི་རེད། ག་དུས་ཡིད་དུ་འོང་བ་མཐོང་གི་རེད། ཨ་ནི་བར་མ་དེ་ཚོ་དགྲ་མ་ཡིན་གཉེན་མ་ཡིན་པའི་སེམས་ཅན་བར་མ་འབྲེལ་བ་མེད་མཁན་དེ་ཚོ་ནི་གཡུག་བཞག་པ་རེད། ང་རང་ཚོ་སྣང་མེད་ཞིག་བཞག་བཞག་པ་རེད་མ་གཏོགས། ཁོ་ལ་དེ་ནི་གལ་ཆེན་པོ་ཅིག་ལ་དགོངས་ཀྱི་མ་རེད་བ། འོ་ད་དེ་གའི་དེ་ཡིད་དུ་འོང་བ་མཐོང་བའི་ཐབས་ཤེས་ཅིག་གཉིས་པ་དགྲ་གཉེན་བར་གསུམ་ལ་ཡིད་འོང་སྐྱེ་མི་སྐྱེ་ཁྱད་པར་ཡོད་དེ། དེ་ལ་དང་པོ་ནི་ཡིད་དུ་སྡུག་པ་ཡོད་པས་ཡིད་ལ་དེ་ཡང་ཇི་ཙམ་བྱེད་པ་དེ་ཙམ་དུ་སྡུག་བསྔལ་ལ་མི་བཟོད་པ་ཡང་དེ་ཙམ་དུ་སྐྱེ་གི་རེད། འོ་གཅེས་པ་ཆུང་འབྲིང་ལ་དེ་ནི་མི་བཟོད་པ་ཤས་ཆུང་ལ་ཤིན་ཏུ་གཅེས་ན་སྡུག་བསྔལ་ཕྲ་མོ་ཡང་དེ་ནི་མི་བཟོད་པ་ཆེན་པོ་སྐྱེ་གི་རེད། སོ་སོ་གི་རྩ་ཆེན་པོ་བྱས་བསྡད་ས་གི་སོ་སོ་གི་ད་ཕ་མ་སྤུན་ཀྱག་འདྲ་པོ། འོ་ད་ཕྲུ་གུ་འདྲ་པོ་ཕྲུ་གུ་འདྲ་པོ་དེ་འདྲ་ལ་ཡང་ཞེ་པོ་ཅིག་གཅེས་པོ་ཡག་འདུག་བ། དེ་ལ་སྡུག་བསྔལ་དེ་ལ་མི་སྡུག་པ་མི་འགྲིག་པ་ཅིག་བྱུང་སོང་ན་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་རེད་བ། ད་མཐར་མེད་སེམས་ཅན་ཐམས་ཅད་ལ་དེ་ལྟ་བུ་ཅིག་ཡོང་ཐུབ་ཡག་གི་དེ་ནི་བློ་དེ་སྦྱང་དགོས་རེད། དགྲ་ལ་སྡུག་བསྔལ་མཐོང་ན་བྲལ་འདོད་མི་སྐྱེ་བར་མ་ཟད་ད་དུང་དེ་ལས་ཆེ་བ་དང་དེ་དང་མ་བྲལ་ན་སྙམ་པ་སྐྱེ་བ་ནི་ཡིད་དུ་མི་འོང་བ་ལས་ན། དེ་ཡང་ཡིད་དུ་མི་འོང་བ་ཤས་ཆེ་ལུགས་ཀྱི་སྡུག་བསྔལ་བྱུང་བ་ལ་དགའ་བ་ཤས་ཆེ་ཆུང་དུ་འགྱུར་རོ། འོ་དེ་དེ་ནི་མངོན་སུམ་དུ་ཡོད་བསྡད་པ་དེ། དགྲ་གཉེན་བར་མའི་སྡུག་བསྔལ་མི་བཟོད་པ་ཡང་དེ་ནི་མེད་ལ་དགའ་བ་ཡང་མེད་པ་ནི་ཡིད་དུ་འོང་མི་འོང་གང་ཡང་མེད་པའི་ལན་ནོ་ཟེར། འོ་དེ་གསུམ་པ་མ་ཤེས་དྲིན་དྲན་དྲིན་གཟོ་གསུམ་གྱིས་ཡིད་དུ་འོང་བ་ཆེན་པོ་བསྒྲུབས་ཏེ་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་སྐྱེ་ཚུལ་ནི། དེ་ལྟར་བྱས་ནས་ད་སེམས་ཅན་གཉེན་དུ་བསྒོམ་པ་ནི་ཡིད་འོང་སྐྱེ་བའི་ཆེད་ཡིན་ལ། སེམས་ཅན་གཉེན་དུ་བསྒོམ་པ་དེ་སེམས་ཅན་ཡིད་དུ་འོང་བ་གཏོང་ཡི་ཆེད་རེད། དེའི་ཆེད་དུ་ཡིན་པ་རེད། སེམས་ཅན་གཉེན་དུ་བསྒོམ་ཟེར་དེ་གཉེན་དེ་ཤེས་ཀྱི་རེད་བ། ང་རང་ཚོས་སེམས་ཅན་ཐམས་ཅད་ཡང་ངོ་མ་ཤེས་པ་རེད་མ་གཏོགས་གཉེན་རེད་དེ་ཡོད་རེད། སྔ་མ་དེ་ནི་གཉེན་བྱེད་མྱོང་བ། ད་ལྟ་གཉེན་བྱེད་པ། མ་འོངས་པ་གཉེན་དུ་འགྱུར་བ་གི་སེམས་ཅན་ཐམས་ཅད་དེ་རང་གི་གཉེན་དུ་སུ་བསྒོམས་ན་དེ་ནི་སེམས་ཅན་ཡིད་དུ་འོང་བ་གཏོང་ཡག་གི་དེའི་ཆེད་དུ་ནི་ཡིད་འོང་སྐྱེ་བའི་ཆེད་དུ་སེམས་ཅན་གཉེན་དུ་བསྒོམ་པ་ཟེར་དེ་རེད། གཉེན་གྱི་མཐར་ཐུག་ནི་འགྲོ་དང་། གཉེན་གྱི་མཐར་ཐུག་ནི་མ་ཡིན་པས་མ་བསྒོམ་པ་དང་། གཉེན་གྱི་མཐར་ཐུག་དེ་ནི་མ་རེད་བ། ཕ་མ་རེད་བ། ཕ་མ་དེ་ཚོ་ང་རང་ཚོའི་གཉེན་གྱི་མཐར་ཐུག་པ་དེ་རེད། དེ་ལ་དྲིན་དྲན་དང་དྲིན་ལན་གཟོ་བ་གསུམ་གྱིས་ཡིད་དུ་འོང་ཞིང་གཅེས་པར་འགྱུར་བྱེད་ཡིན་ལ་ཟེར། ད་དེ་ལ་ང་རང་ཚོས་དེ་བ་དང་། ད་དེ་ལ་བརྟེན་ནས་ནི་སེམས་ཅན་ཐམས་ཅད་གཉེན་དུ་བསྒོམ་དགོས། སེམས་ཅན་ལ་བུ་གཅིག་པ་ལྟར་སྙིང་དུ་སྡུག་པར་འཛིན་པའི་བྱམས་པ་སྟེ། བྱམས་པ་ནི་དེ་གསུམ་གྱི་འབྲས་བུ་རེད་ཟེར་ན། མ་ཤེས། དྲིན་དྲན། དྲིན་གཟོ་ཟེར་བ་དེ་ད་ནི་དེ་གསུམ་གྱི་འབྲས་བུ་དེ་ལ་ཡིད་འོང་གི་བྱམས་པ་དེ་སྐྱེ་ཡོང་དགོས། དང་པོ་སེམས་ཅན་ཐམས་ཅད་མར་ཤེས་པ་ཟེར་ཏེ་མ་ཡིན་པ་དེ་བསམ་བློ་བཏང་། མ་ཡིན་པ་དེ་ཤེས་དགོས་རེད་ད། སེམས་ཅན་ཐམས་ཅད་མ་རེད་ཟེར་དུས་ག་ན་ཨ་ནི་མིན་པ་ཅིག་རེད་ཟེར་གྱི་ཡོད་མ་རེད། སེམས་ཅན་ཐམས་ཅད་རང་གི་མ་རེད་ཟེར། ག་འདྲས་ཟེར་ན། ཨ་ནི། སེམས་ཅན་ཐམས་ཅད་རང་གི་མ་རེད་ཟེར་ན་མ་བྱེད་མྱོང་བ་ཤ་སྟག་རེད་ཟེར་གྱི་ཡོད་རེད་མ་གཏོགས། ད་ལྟ་གི་སེམས་ཅན་དེ་ཁྱེད་རང་གི་བུ་དེ་ཁྱེད་རང་གི་མ་རེད་ཟེར་གྱི་ཡོད་རེད། ཟེར་གྱི་ཡོད་མ་རེད། འདི་ནི་ཕ་རོལ་པོ་དགྲ་དེ་ཁྱེད་རང་གི་ད་ལྟ་མ་རེད་ཟེར་གྱི་ཡོད་མ་རེད། སྔར་བྱེད་མྱོང་བ་རེད། སྔར་བྱེད་མྱོང་བའི་མ་དེ་ད་ལྟ་སོ་སོའི་མ་ལ་བརྩི་དགོས་རེད་བ། རེད་བ་ད། བརྩི་དགོས་རེད་བ། བྱེད་མྱོང་བ་རེད། དེ་ལྟར་སེམས་ཅན་ཐམས་ཅད་གཉེན་དུ་རེད་བ་དེ་སྔར་བྱེད་མྱོང་མཁན་དང་མ་འོངས་པ་བྱེད་མཁན་ད་ལྟ་གི་ཕ་མ་དང་གཅིག་པ་བྱས་ནས་ཡོད་པ་ཡིན་ཙང་མ་ཤེས་པ་ཟེར་བྱས་ནས། ད་དེ་རྒྱུ་མཚན་མང་པོ་ཅིག་གིས་གྲུབ་ནས་མ་ཤེས་དེ་སྐྱེ་ཁག་པོ་ཡོད་རེད། མར་འགྲོ། ད་མ་ཤེས་སོང་ན་ཨ་ནི་མ་ཤེས་པ་རེད། དེ་ནི་དྲིན་དྲན་དགོས། ཕ་མའི་དྲིན་དེ་དྲན་དགོས་རེད། ཕ་མའི་བཀའ་དྲིན་དེ་དྲན་ནས་བྱུང་སོང་ན། འོ་ད་ནི་དྲིན་གཟོ་དེ་དྲན་ཡོང་དགོས་རེད། དྲིན་གསབ་པ་དེ་དྲིན་ལན་འཇལ་ཡག་དེ་དྲན་ཡོང་དགོས་རེད། མ་ཤེས་དྲིན་དྲན་དྲིན་གཟོ་བྱས། དེ་གསུམ་ཡག་པོ་ཅིག་སྐྱེས་སོང་ན་ཨ་ནི་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་དེ་མཐོང་ཡོང་དགོས་རེད་ད། རེད་བ་ད། བཀའ་དྲིན་ཆེན་པོ་ཡིན་པ། རང་གི་མ་ཡིན་པ་དང་མ་ཤེས་པ་དང་མ་ཡིན་པ་དང་དྲིན་དྲན་པ་དང་ཨ་ནི་དྲིན་གཟོ་བ་དེ་བསམ་ཡོང་དུས་གང་ལ་ཡིད་དུ་འོང་བ་ཅིག་མཐོང་ཡོང་གི་རེད་ཙང་ཡིད་འོང་གི་བྱམས་པ་དེ་དེ་གསུམ་གྱི་འབྲས་བུ་རེད་ཤག་འོ་དེ་རེད། འོ་དེ་བྱས་ནས་ཡིན་ལ། སེམས་ཅན་ལ་བུ་གཅིག་པ་ལྟར། འོ་དེ་འབྲས་བུ་ཡིན་ལ་ཟེར། དེ་ནི་དེ་ཡིས་ནི་སྙིང་རྗེ་སྐྱེ་བ་རེད། ཡིད་འོང་གི་བྱམས་པ་དེ་ཡག་པོ་སྐྱེས་སོང་ན་དེ་སྙིང་རྗེ་སྐྱེ་བ་ལས་སླ་ཡོད། ལས་སླ་གི་རེད། སེམས་ཅན་ཐམས་ཅད་ཡིད་དུ་འོང་བ་ཅིག་མཐོང་ཡོང་དུས་གང་ན་འདི་ནི་དེ་ལས་པའི་སྡུག་པ་ཅིག་བྱུང་ན་དེ་དང་འཕྲད་ན་ཅི་མ་རུང་སྙམ་པའི་རང་བཞིན་ཁོ་ན་སྐྱེ་ཡོང་དགོས་རེད་བ། འོ་དེ་རེད། སྡུག་ཤོས་དེ་ང་རང་ཚོ་ཡིད་འོང་གི་བྱམས་པ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད། སེམས་ཅན་ཐམས་ཅད་ཡིད་དུ་མི་འོང་བ་རྐྱང་རྐྱང་སོ་སོ་རེད་མ་གཏོགས་ཕར་ཕྱོགས་དེ་ཚང་མ་ཡིད་དུ་མི་འོང་བ་མཐོང་བསྡད་ཀྱི་ཡོད་རེད་བ། ང་རང་ཚོ་ཡིད་དུ་མི་འོང་བ་མཐོང་གི་རེད། དཔེ་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་། དེ་གའི་ཐ་མ་ང་རང་ཚོ་ད་མ་རིག་པའི་ལིང་ཏོག་གིས་བསྒྲིབས་ཏེ་ཡོད་རེད་བ། དེ་ཡིན་ཙང་སེམས་ཅན་གྱི་ཡོན་ཏན་མཐོང་གི་མ་རེད། འོ་དེ་དེ་བྱས་ནས། ད་བཞི་པ་བྱམས་སྙིང་རྗེ་དེ་ཙམ་ལ་རྒྱུ་མ་ངེས་ཏེ། བདེ་བ་དང་བྲལ་འདོད་ཀྱི་བྱམས་པ་དང་སྙིང་རྗེ་ལ་རྒྱུ་འབྲས་ཀྱི་ངེས་པ་མི་སྣང་ངོ་། ད་ལྔ་པ་མན་ངག་དེ་སུའི་ལུགས་ཡིན་པ་ནི། སེམས་བསྐྱེད་སྐྱེ་བའི་རྒྱུ་རུ་སེམས་ཅན་ཐམས་ཅད་གཉེན་དུ་བསྒོམ་པ་ནི། འདི་སློབ་དཔོན་ཟླ་བ་གྲགས་པ་དང་། ཨ་ནི་སློབ་དཔོན་ཟླ་གྲགས་དང་བཙུན་པ་ཟླ་བ་དང་། སློབ་དཔོན་ཟླ་གྲགས་དང་བཙུན་པ་ཟླ་བ་དང་། སློབ་དཔོན་ཀ་མ་ལ་ཤཱི་ལ་རྣམས་ཀྱིས་བཤད་དོ། གཉིས་པ་བསམ་པ་དང་སེམས་བསྐྱེད་འབྲས་བུའི་རྒྱུ་ཚུལ་ལ་དོགས་པ་དང་ལན་གཉིས། དང་པོ་ནི། དེ་ལྟར་བློ་རིམ་གྱིས་སྦྱངས་པའི་སྙིང་རྗེ་སྐྱེ་བ་ན་སེམས་ཅན་གྱི་དོན་དུ་སངས་རྒྱས་ལ་ཐོབ་འདོད་སྐྱེ་བས་དེ་ཙམ་གྱིས་ཆོག་མོད། བར་དེར་ལྷག་བསམ་བཅུག་པས་ཅི་བྱ་སྙམ་ན། མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ། དེ་ནི་ལྷག་བསམ་ནི་སྙིང་རྗེ། བར་དེ་དེ་ལ་སྙིང་རྗེ་ལ་ཟེར་ཏེ་ལྷག་བསམ་ག་རེ་བྱེད་བཅུག་དགོས་རེད་ཟེར་ན། གཉིས་པ་ལ་ནི་ཡིན་པ་ནི། དང་པོ་ལ་སྙིང་རྗེ་ཚད་མེད་ཡོད་ཀྱང་ཁུར་དུ་ཁྱེར་བའི་ལྷག་བསམ་མེད་པ་ནི། ད་འདི་ལས་འདི་འདྲ་ཡོད་རེད། འདི་འདྲ་ཡོད་ཟེར་མ་བྱུང་། ཚད་མེད་སྙིང་རྗེ་ཟེར་སོ། ཚད་མེད་སྙིང་རྗེ་ཡོད་ཀྱང་ལྷག་བསམ་ཟེར་འདི་གཉིས་ལ་ཁྱད་པར་བཞག་འདུག་ཨང་། འདི་ཁུར་དུ་ཁྱེར་བའི་ཟེར་ཏེ་ལྷག་བསམ་དེ་ལྷག་པའི་བསམ་པ་ཟེར་ཡ་དེ་སྙིང་རྗེ་ཙམ་ཞིག་ད་ཐེག་དམན་ལ་ཡོད་རེད། ཨ་ནི་གཞུང་ཁ་ཤས་ནང་ལ་ཐེག་དམན་ལ་སྙིང་རྗེ་ཆེན་པོ་ཡོད་ཟེར་ཏེ་དེ་ཡོད། སྙིང་རྗེ་ཆེན་པོ་མེད་ཟེར་བ་དེ་ཅིག་ཡོད་མ། ད་གང་ལྟར་ཀྱང་སྙིང་རྗེ་ཡོད་དེ་སྙིང་རྗེ་ཆེན་པོ་ཙམ་ཞིག་ཟེར། སྙིང་རྗེ་ཙམ་པོ་བ་ཟེར། བ་དེ་རེད་པ་ད། དེ་ཡིན་ཙང་མདོར་བསྡུས་ན་ག་རེ་རེད་ཟེར། ཉམས་ལེན་གྱི་སྒང་ནས་མར་འཁྲིད་ཡོང་དུས་གང་ནི་གཏིང་མེད་ལ་སྙིང་རྗེ་ཡོད། སེམས་ཅན་ཐམས་ཅད་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ། དེ་ནས་བུ་གཅིག་པའི་མ་ལ་དེ་ནས་བུ་དེ་དེ་ནས་ཆུ་ཡིས་ཁྱེར་སོང་ན་དེ་དེ་ནས་ཡང་བཏོན་ཡག་གི་ཆུ་དེ་ལ་བྲལ་འདོད་ཀྱི་རྣམ་པ་དེ་མ་དེ་གཅིག་པོ་ལ་དེ་ནས་ཡོད་དེ་རེད་མ་གཏོགས་དེ་ཙམ་ཞིག་སེམས་ཅན་གཞན་སུ་གཅིག་ལ་ཡང་དེ་འདྲའི་བློ་དེ་སྐྱེ་ཐུབ་ཀྱི་མ་རེད། དེ་ཙམ་ཞིག་ད་ཡོད། ད་འོ་ན་ག་རེ་མེད་ཟེར་ན་ལྷག་བསམ་སྙིང་རྗེ་དེ་ཡོད་མ་རེད། དེ་མེད་ན། དེ་མེད་པའི་རྒྱུ་མཚན་ག་རེ་ཡོད་ཟེར་ན། མ་དེ་གིས་རང་སོ་སོ་ལ་བུ་གཅིག་པོ་དེ་ཞེ་དྲག་གི་གཅེས་པར་འཛིན་པའི་བུ་གཅིག་དེ་ནི་ཆུ་ཡིས་ཁྱེར་སོང་ན། འོ་ད་དེ་ཡང་ཆུ་ཆེན་པོ་ཞིག་གིས་ཁྱེར་འགྲོ་དུས་ག་རེ་མ་དེ་ལ་ཡང་བུ་དེ་ཆུ་དེ་ལ་ཡང་བྲལ་འདོད་ཀྱི་བློ་ཅི་མ་མ་མེད་ཡོད་པ་ན། དེ་བཞིན་དུ་བུ་དེ་ཡང་སྐྱོབ་ཀྱི་ཡིན་བསམ་པའི་གི་དེ་ནི་ལྷག་བསམ་དང་འོ་དེ་ནི་འོ་དེ་ནི་སྙིང་རྗེ་ཚད་མེད་པ་ཞིག་དང་ལྷག་པའི་བསམ་པ་དེ་ཡོད་རེད་ཟེར། མ་དེ་ལ་ཆུ་ནང་མཆོངས་ནས་པས་སོ་སོའི་འདོད་པ་ཡོད་ན་བུ་དེ་ཡང་བཏོན་ཡག་གི་སེམས་ཤུགས་དང་ལྷག་བསམ་དེ་མ་དེ་གཅིག་པོར་ཡོད་རེད། དེའི་འཁྲིས་ལ་ཡོད་མཁན་གྱི་དེ་ནི་གཉེན་ཉེ་དུ་སུ་དང་སུ་ཡིན་པ་ཡིན་ན་དེ་ཙམ་ཞིག་གི་དེ་ནི་བློ་ཁོག་དེ་ཡོད་མ་རེད། བློ་སྟོབས་དེ་སྐྱེ་གི་མ་རེད་ཅེས་འོ་ད་དཔེ་དེ་བཞག་ཡོད་རེད། བྱས་ཙང་ལྷག་བསམ་ཟེར་ཡག་དེ་འོ་ད་ཁུར་དུ་ཁྱེར་བའི་སེམས་ཟེར་ཡག་དེ་ད་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་བྲལ་ན་ཅི་མ་རུང་སྙམ་པ་ཙམ་དུ་མ་ཡིན་པའི་བྲལ་བ་དེ་བདག་གིས་བྱེད་ཀྱི་ཡིན་བསམ་པའི་ད་ལྷག་བསམ་ནི་ཡོད་དེ་ལ་དེ་ནི་ལྷག་པའི་བསམ་པ་ཟེར་ཡག་དེ་ལྷག་བསམ་སྙིང་རྗེ་ལྷག་བསམ་ཟེར་ཡག་དེ་ཡིན་པ་རེད། འོ་ད་དེ་ནི་དེ་རིང་དེ་ནི་ད་དེ་བཞག་པ་ཡིན་པ་འདྲ། འོ་ད་གོང་དུ་གང་ཞུས་པ་ཐམས་ཅད་ཕྱག་ལེན་ལ་ཐུབ་པ་ཅིག